མི་རིགས་ལ་ཞབས་ཕྱི་ཐང་ཟིག་ཟིག་བསྟན་པ་ལ་ཞབས་ཕྱི་ཐང་ཟིག་ཟིག་འགྲོ་བ་ལ་ཞབས་ཕྱི་ཐང་ཟིག་ཟིག་འགྱུར་ཨེ་ཐུབ་ལྟ་རྒྱུ། གལ་ཏེ་དེ་མ་ཐུབ་ན་ཡང་དེ་ཞབས་འདྲེན་དུ་མི་འགྱུར་ན་ཟིག་ཨོ་ལགས་སོ། ད་ནི་ད་དེ་རིང་ང་ཚོའི་དེ་སྐབས་བདུན་པ་དེ་ནི་བོད་རིགས་ཀྱི་བོད་ཟས་མྱོང་དཔྱོད་ཀྱི་དེ་ཚོགས་འདུ་འདི་དེ་རིང་ཉི་མ་གང་པོ་དེ་ལ་དེ་དཔེ་ཡག་པོ་ཟིག་ཚོགས་ཐུབ་སོང་། དེ་ནས་ད་རེས་འདྲ་ཟིག་ཡིན་ན་དེ་ནས་གཙོ་བོ་ཡང་རྒན་ཀརྨ་བདེ་ལེགས་ཡང་ཕེབས་ཡོང་ནི་རེད། དེ་ནས་ཨ་རིག་ཡང་ཕེབས་ཡོང་། དེ་མ་ཡིན་པའི་ང་ཚོ་དེ་རིང་ད་འདི་ནས་ཟས་ཁང་13་གི་ཡང་རྗེས་མ་ད་རུང་གཉིས་འདྲ་ཟིག་ཡོད་སོང་། དེ་ཡིན་ན་14 15་ཨོ་དེ་འདྲ་ཟིག་དེ་གི་ད་དེ་རིང་མཉམ་དུ་འཛོམས་ནས་དེ་ནས་རྣམ་པ་ཐམས་ཅད་ཀྱི་སོ་སོ་རང་རང་གི་ས་ཕྱོགས་སོ་སོ་ནས་དེ་ནས་བོད་ཟས་ལ་བྱ་བ་གང་འདྲ་སྒྲུབ་གི་ཡོད། དེ་ནས་ལས་ཀ་ག་འདྲ་ལས་གི་ཡོད། དེ་ཚོ་ཚང་མ་ང་ཚོ་མཉམ་དུ་འཛོམས་ནས་ཚང་མ་གི་ཉམས་མྱོང་བརྗེ་རེས་བྱས། དེ་འདྲའི་བྱས་ནས་དེ་ནས་ད་དཔེ་ཡག་པོ་ཟིག་རེད་སོང་། དེ་ནས་དེ་མ་འོངས་པ་ལ་ཡིན་ན་ད་ང་ཚོ་མུ་མཐུད་ནས་དེ་ནས་ད་བོད་ཟས་འདི་ཡར་རྒྱས་ཡག་པོ་ཟིག་ཨེ་ཡོང་མི་ཡོང་ལྟ་ཡ་དེ་དཔེ་ཧ་ལས་པ་གི་དེ་ནས་ང་ཚོ་ལ་གལ་ཆེན་པོ་རེད། དེ་ནས་གལ་ཆེན་པོ་ཡིན་པ་དེ་ང་ཚོ་དཔལ་འབྱོར་གྱི་ཐོག་ནས་གལ་ཆེན་པོ་ཡིན་པ་དེ་བཤད་མ་དགོས་པ་རེད། རྣམ་པ་ཐམས་ཅད་པོ་དེ་ནས་མཁྱེན་བཞིན་པ་རེད། དེ་ནས་དེ་གཅིག་པུ་མ་ཡིན་པ་ང་ཚོ་རིག་གནས་ཀྱི་ཐོག་ནས་དེ་ནས་ཡང་ཧ་ཅང་གི་དེ་ནས་ད་གལ་ཆེན་པོ་རེད། དེ་ང་ཚོ་ད་དཔེར་ན་ཕྱི་རྒྱལ་ར་ཟིག་ཡིན་ན་འདྲ་གི། ཀྲུང་གོ་རྒྱལ་ཁབ་ཀྱི་ནང་ལ་ཡིན་ན་རེད། གྲོང་ཁྱེར་ཆེན་པོ་ཚོ་གི་ནང་ལ་འགྲོ་ན། དེ་ནས་ད་ས་ཆ་གང་ས་གང་ལ་ཡིན་ནའང་ད་མི་རིགས་རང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 ་གི་དེ་ནས་ཟ་ཁང་དེ་ད་ག་ས་ག་བ་ལ་དེ་ནས་ད་ཁྱབ་བསྡད་ཡོད་ཀྱི། དེ་འདྲ་ཟིག་རེད། ཡིན་ནའང་དེ་ནས་ད་ང་ཚོ་བོད་ཀྱི་དེ་ནས་ད་ཟ་ཁང་ཟེར་རྒྱུ་ཟིག་ཡོད་ནི་མ་རེད། རེད། ད་ང་ཚོ་དཔེར་ན་རྒྱ་ནག་གི་གྲོང་ཁྱེར་ཚོ་ནང་ལ་འགྲོ་ན་ཡང་ད་ཁྲིན་ཏུའུ་འདྲ་ད་ཟི་ལིང་འདྲ་ད་དེ་ཚོ་ནང་ལ་ད་དེ་ཟིག་དེ་ཟིག་མ་གཏོགས་པ་གཞན་པ་ལ་དེ་ནས་ད་དེ་ནས་ཡོད་ནི་མ་རེད། དེ་འདྲ་བ་ཟིག་གི་ཕྱི་རྒྱལ་ལ་ད་འགྲོ་ན་ཡང་ཕྱི་རྒྱལ་གི་ནང་ལ་དེ་ནས་བོད་པ་མང་པོ་ཡོད། འདི་ནས་ད་ཚང་མ་འདུས་སྡོད་བྱས་ནས་བསྡད་ཡོད་ས། གྲོང་ཁྱེར་རེ་རེ་གི་ནང་ལ་དེ་ནས་བོད་པ་དེ་ནས་སྟོང་ཕྲག་བཞི་ལྔ་དྲུག་བདུན་དེ་འདྲའི་འདུག་ས་གི་ཕྱི་རྒྱལ་གི་གྲོང་ཁྱེར་མང་པོ་ཡོད་རེད། ཡིན་ནའང་ད་དེའི་ནང་ལ་དེ་ནས་ང་ཚོ་ད་སྒོ་ལ་བོད་གི་ཟས་ཁང་ཟེར་ནས་དེ་ནས་སྒོ་བྱང་བརྒྱབ་ནས་དེ་ནས་བཞག་བཞག་ས་གི་དེ་ནས་དེ་དཔེ་ཧ་ཅང་གི་དེ་ནས་དཀོན་པོ་རེད། གཅིག་རེ་གཉིས་རེ་འདྲ་མ་གཏོགས་པ་དེ་ནས་ད་རིག་རྒྱུ་མི་འདུག་དེ་འདྲ་ཟིག་རེད། གནས་ཚུལ་དེ་དེ་འདྲ་ཟིག་རེད། ཡིན་ནའང་གནས་ཚུལ་དེ་དེ་རྒྱབ་ལ་ད་ང་ཚོ་བོད་གི་ཟ་མ་ཟེར་གྱི་དེ་ནི་ཡང་དཔེ་ཧ་ཅང་གི་དེ་ནས་བཟའ་བཏུང་གི་རིག་གནས་དེ་ཕུན་སུམ་ཚོགས་པ་དེ་གི་ད་དེ་འདྲ་ཟིག་དེ་ནས་ད་ཡོད་པ་དེ་དག་ཚང་མ་གི་དེ་ནས་མཁྱེན་བཞིན་པ་དེ་རེད། དེ་ནས་གལ་ཏེ་ང་ཚོ་ལ་མེད་ན་ནི་དེ་ཡང་ཅིག་ཐབས་ཤེས་མི་འདུག་རེད། དེ་མེད་ན་ཐབས་ཤེས་མི་འདུག་ད་དེ་ནས་ཡོད་ཡོད་ཡོད་རེད། ཡིན་ནའང་དེ་ནས་དག་སོ་སོ་གི་དེ་ནས་ད་བདག་པོ་མ་བརྒྱབ། ད་ང་ཚོ་ད་ལྟ་བཟའ་བཏུང་གཅིག་པོ་མ་རེད། ད་ཚང་མ་མང་པོ་ཟིག་ད་དེ་འདྲའི་རེད་འགྲོ་འདུག་བ། ཡོད་ཡོད་མཁན་དེ་ནས་དག་ཧ་ལས་པ་གི་རྒྱ་ཆེན་པོ་གཏིང་ཟབ་པོ་དེ་འདྲའི་ཟིག་ཡོད་མཁན་ཡོད་ཀྱི་དུ་དེ་ནས་དག་སོ་སོ་གི་དེ་ནས་དག་ད་བདག་པོ་མ་བརྒྱབ། གལ་ཏེ་བདག་པོ་ཟིག་བརྒྱབ་ན་བདག་པོ་བརྒྱབ་དགོས་ཟེར་ནས་ཚང་མ་གི་སྐད་ཆ་བཤད། ཚོགས་འདུ་འཚོགས་ནས་དེ་ནས་བགྲོ་གླེང་བྱས་ནས་ཁུ་ཚུར་གི་རུག་རུག་བྱས་ནས་ཁུ་ཚུར་ནམ་མཁའ་ལ་ཕྱར་གྱི་དེ་འདྲ་མ་གཏོགས་པ་དོན་གི་ཐོག་ལ་ལས་ཀ་ལས་མཁན་ཨོ་དེ་འདྲའི་མེད། ད་དེ་འདྲའི་རེད་ཡོང་དུས་དེ་ནས་ད་ཅིག་ཡོད་ན་མེད་ན་དེ་ནས་ཅིག་གཅིག་པ་འདྲ་བོ་ཨོ་དེ་འདྲའི་རེད་འགྲོ་འདུག་གི་རེད། ད་དེ་མུར་ད་ད་ལྟའི་གནས་སྐབས་དེ་དེ་འདྲ་ཟིག་རེད། དེ་ནས་ད་ད་ལྟའི་གནས་སྐབས་འདི་ལ་ཡང་གཞན་པ་ཞིག་གི་ཐོག་ནས་བཤད་ན་དེ་གི་ག་རེ་ཟེར་ན། དཔེར་ན་རྒྱ་གི་ཟ་མ་འདྲ་ཡིན་ན་དེ་ནས་དེ་གི་ད་ད་ལྟ་ཧ་ཅང་གི་འཛམ་བུ་གླིང་གི་ཐོག་ལ་དེ་ནས་ཁྱབ་རྒྱ་ཧ་ཅང་གི་དེ་ནས་ཆེན་པོ་རེད། བྲོ་བ་ཡང་དེ་ནས་ཡག་པོ་རེད། ཨོ་དེ་ནས་འཛམ་གླིང་གི་ཐོག་ལ་སྐད་གྲགས་ཡང་དེ་ནས་ཆེན་པོ་རེད། རེད། དེ་འདྲའི་རེད། ད་ཡིན་ནའང་དེ་ནས་ཡང་གནད་དོན་གང་དེ་ནས་ཡོང་གི་ཡོད་རེད་ཟེར་ནས་ཡིན་ན་ཡང་ཟ་མ་གི་རྒྱུ་ཆ་གི་དེ་གི་ཐོག་ལ་ཡང་མང་པོ་ཟིག་གི་དེ་ནས་གནད་དོན་མང་པོ་ཡོང་གི་ཡོད་ཡ། ད་དེ་ནས་བདེ་ཐང་གི་ཐོག་ལ་དེ་ནས་གནད་དོན་མང་པོ་ཡོང་གི་ཡོད་ཡ། ད་དེ་ནམ་རྒྱུན་དེ་གི་ད་ཀྲུང་གོ་རྒྱལ་ཁབ་གི་ཡིན་ན་དེ་ནས་གཞུང་ཕྱོགས་གི་སྲིད་གཞུང་གི་ཕྱོགས་ནས་དེ་ནས་ད་ནམ་རྒྱུན་ཕལ་ཆེར་ཟླ་བ་གསུམ་པ་གི་ཚེས་པ་15་ཡིན་སོང་གི་དེ་ཉི་མ་གཅིག་གི་ནང་ལ་དེ་ནས་དེ་གི་ད་མར་དེ་ནས་ཟ་མ་དེ་ཚད་དང་མ་ལྡན་མཁན། ནང་ལ་དེ་ནས་དུག་ཡོང་མཁན། དེ་ནས་ལུས་པོ་ལ་གནོད་མཁན་དེ་ཚོ་ཁྱབ་བསྒྲགས་བྱས་ནས་ལོ་རེ་ལོ་རེ་ལོ་རེ་དེ་འདྲའི་ཁྱབ་བསྒྲགས་བྱེད་ཀྱི་ཡོད། ད་ལོ་ཡང་ཁྱབ་བསྒྲགས་མང་པོ་བྱས་སོང་བ་རེད། དེ་འདྲའི་ཟིག་རེད། དེ་ནས་མི་ཚོ་གི་ནི་དེ་ནས་དེ་གི་ད་ཟ་མ་ཡག་པོ་ཟིག་ཟ་དགོས་ན་ཡང་ཟ་རྒྱུ་མ་རག་དེ་ནས་དེ་གི་སེམས་བདེ་མོ་ངང་ནས་ཟ་དགོས་ན་ཡང་ཟ་རྒྱུ་མ་རག་དེ་ནས་ལུས་པོ་ལ་དེ་ནས་བདེ་ཐང་གི་དེ་ནས་ཟ་མ་ཟིག་ཟ་དགོས་ན་ཟ་རྒྱུ་མ་རྙེད། དེ་འདྲའི་ཟིག་གི་དེ་སྐབས་ལ། ད་ང་ཚོ་དེ་ནས་བོད་ཀྱི་ཟ་མ་དེ་ཡར་དེ་ནས་དེ་གི་དར་ཡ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 ར་རིམ་གྱིས་དེ་ནས་དེ་གི་དར་རྒྱས་ལ་དེ་ནས་འགྲོ་རྒྱུ་འགོ་རྩོམ་གི་ཡོང་རེད། དེ་གི་དེ་འདྲའི་ཟིག་གི་སྐབས་ལ་དེ་ནས་བོད་ཀྱི་ཟ་མ་དེ་དེ་ནས་དེ་ཡག་པོ་ཟིག་དེ་ནས་འགྲོ་ཐུབ་སོང་ན། ཨོ་དེ་གི་ད་གོ་སྐབས་ད་རེས་གོང་ལ་རྣམ་པ་ཚོ་གི་དེ་ནས་ཁྲོམ་ར་གི་ལོ་རྒྱུས་དེ་བཤད་སོང་བ། ཁྲོམ་ར་དེ་དཔེ་ཧ་ལས་པ་དེ་ནས་དེ་གི་ད་ལྟ་ཡིན་ན་དེ་ནས་ཡག་པོ་འདུག་དེ་གི་རེད། གོ་སྐབས་ཡང་ཡག་པོ་འདུག་ཁྲོམ་ར་ཡང་དེ་ནས་ཡག་པོ་འདུག་དེ་དངོས་གནས་དྲང་ནས་འདུག་ དེ་ག་འདྲ་ཟིག་གི་ཧ་གོ་འདུག་ཟེར་ན། ད་ལྟ་ང་ཚོ་བོད་གི་དེ་ནས་ན་གཞོན་གཅིག་རེ་གཉིས་རེ་གི་དེ་གི་ད་ང་ཚོ་ཕྱིར་དེ་ནས་སློབ་གྲྭ་ཆེན་མོ་ལ་འགྲོ་ནས་དེ་ནས་ཕ་ཡུལ་ལ་ཡོང་ནས་དེ་ནས་བཟའ་བཏུང་ཡིན་ན་རེད། དེ་ཚོ་གི་ཐོག་ལ་དེ་ནས་ཅིག་ལས་ཀ་ཅུང་ཟད་ཅུང་ཟད་ཕྲན་བུ་ཕྲན་བུ་དེ་ནས་དེ་གི་ལས་གི་འདུག་བ། ལས་ཀ་ཆེན་པོ་ལས་མཁན་ད་རུང་མི་འདུག་ད་ཡིན་ནའང་ཆུང་ཆུང་དེ་ནས་དེ་གི་ད་ལས་མཁན་དེ་འདྲ་འདུག་དེ་ཚོའི་སྐོར་དེ་ལ་དེ་ནས་དགའ་བསུ་དཔེ་ཡག་པོ་ཐོབ་གི་འདུག་དེ་ནས་མར་རྒྱ་ནག་ལ་མར་དེ་ནས་དེ་གི་བཙོང་ན་དེ་ནས་བཟའ་བཏུང་གི་སྐོར་དེ་ཚོ་དེ་ནས་ད་བཟའ་བ་ཡིན་ན་བཏུང་བ་ཡིན་ན་དེ་ཚོའི་སྐོར་དེ་ཚོ་མར་རྒྱ་ནག་ལ་དེ་ནས་དེ་གི་བཙོང་དུས་ད་ཚང་མ་གི་དེ་ནས་དཔེ་ཧ་ལས་པ་གི་དེ་ནས་དགའ་བསུ་ཡག་པོ་དེ་ནས་དེ་བྱེད་གི་འདུག་རེད། དགའ་བསུ་བྱེད་གི་འདུག་ཡིན་ནའང་དེ་ནས་དེ་གི་ད་དགའ་བསུ་བྱས་ན་ཡང་ང་ཚོ་གི་དེ་ནས་དེ་གི་ད་ཐོན་རྫས་དེ་ཡང་ཉུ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 ང་ཟིག་མ་གཏོགས་པ་དེ་ནས་དེ་གི་ད་མི་འདུག་ད་དེ་གཉིས་བར་དེ་ལ་འགལ་ཟླ་ཆེན་པོ་ཟིག་རེད། དེ་གི་གལ་ཏེ་ཐོན་རྫས་དེ་མང་པོ་བྱེད་དགོས་ན་དེ་ནས་ཉག་ཉོག་དེ་གི་ད་འདྲ་མི་འདྲ་རེད་འགྲོ་གི་རེད། དེ་ནས་ཐོན་རྫས་དེ་ཉུང་ཉུང་ཟིག་མ་གཏོགས་མེད་ན་ཡང་གཅིག་ནས་རིག་གནས་དར་སྤེལ་རེད། གཉིས་ནས་དེ་ནས་དཔལ་འབྱོར་རེད། དེ་གི་ཚང་མ་ཡང་ཆེན་པོ་ཟིག་འགྲོ་མ་ཐུབ་མཁན་དེ་འདྲ་ཟིག་རེད་འགྲོ་གི་རེད། ད་ཡིན་ནའང་ད་ང་ཚོ་ཡིན་གཅིག་མིན་གཅིག་སེམས་ནང་ལ་བཞག་དགོས་ཡ་གཅིག་གང་རེད་ཟེར་ན། ད་དལ་མོ་བྱས་ནས་གོམ་པ་ཆུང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 ་སྤོ་ནས་འགྲོ་ཡ། དེ་ང་ཚོ་གི་མན་ངག་གལ་ཆེ་ཤོས་དེ་དེ་རེད། དེ་གོམ་པ་ཆུང་ཆུང་སྤོ་ཡ་དེ་གལ་ཆེན་པོ་རེད་མ་གཏོགས་པ་གོམ་པ་ཆེན་པོ་སྤོ་ནས་ཉི་མ་གཅིག་གི་ནང་ལ་ཅིག་རྒྱ་ཆེན་པོ་བཟོ་དགོས་རྒྱུ། ཡང་ན་ལོ་གཅིག་གི་ནང་ལ་ང་ཚོ་རྒྱ་ཆེན་པོ་བཟོ་དགོས་ཡ་འདྲ་བོ་དེ་འདྲ་ཟིག་གི་དེ་ནས་བསམ་བློ་བཏང་ན། དེ་ནས་དེ་གི་ད་ང་ཚོ་བོད་གི་ཟ་མ་དེ་ཡང་གཞན་པ་ཚོ་གི་ཟ་མ་དང་འདྲ་པོ་མ་གཏོགས་པ་གཞན་གཅིག་གཅིག་དེ་ནས་དེ་གི་ད་ཁྱད་ཆོས་མེད་པ་དེ་འདྲ་ཟིག་རེད་འགྲོ་གི་འདུག་བ། དེ་རེད་འགྲོ་གི་རེད། ཚང་མ་ལ་དེ་རེད་གི་ཡོང་འདུག་རེད། དེ་འདྲ་རེད། དེ་ཡིན་ན་ང་ཚོ་དེ་ཡིན་གཅིག་མིན་གཅིག་ད་ང་ཚོ་དེ་ནས་ད་ལྟ་ང་ཚོ་གསར་གི་དེ་ནས་དེ་གི་ད་བོད་ཟས་དེ་ད་མགོ་འཁྱོག་ནས་དེ་ནས་དེ་གི་ད་ཁྲོམ་ར་གི་ནང་ལ་འགྲོ་རྒྱུ་དེ་ད་ལྟ་གསར་བ་འདྲ་བོ་རེད། སྤྱིར་བཏང་ང་ཚོའི་བོད་ཟས་དེ་ལ་དེ་ནས་ལོ་སྟོང་ཕྲག་མང་པོ་གི་ལོ་རྒྱུས་ཡོད་བསྡད་པ་དེ་ང་ཚོ་ཚང་མ་གི་དེ་ཤེས་གི་རེད་མ་གཏོགས་པ་ད་ལྟ་གསར་གི་དེ་ནས་ཡོང་བ་དེ་འདྲ་ཟིག་མ་རེད་ད། ཡིན་ན་དེ་ནས་དེ་གི་ད་ད་ལྟ་ཚང་མ་གི་དེ་ནས་ཅིག་བོད་ཟས་ལས་དགོས་ཡ་འདྲ་ད། དེ་ནས་ཅིག་སློབ་སྦྱོང་བྱེད་དགོས་ཡ་འདྲ་ད། འདི་འདྲ་གི་ཅིག་བསམ་བློ་དེ་དེ་གི་ཚང་མ་ལ་དེ་ནས་སྐྱེས་ནས། ད་དེ་འདྲའི་ད་ལྟ་འདྲ་ཡིན་ན་དེ་ཚོ་ཡག་པོ་འདྲ་བོ་རེད་གི་འདུག་གི་རེད། དེ་ཡིན་ན་དེའི་སྐབས་དེ་ལ་དེ་ནས་དེ་གི་ང་ཚོ་དང་པོ་འགྲོ་བའི་གནས་སྐབས་ནས་དེ་ནས་དེ་གི་ལམ་ཁ་ཡག་པོ་ཟིག་ལ་དེ་གི་ད་འགྲོ་དགོས་གི་འདུག་ང་ཚོ་ལམ་ཁ་དེ་ད་རེས་ཁྱེད་རྣམ་པ་གོང་ལ་དགེ་རྒན་ཚོ་ལ་དེ་ནས་ཚད་གཞི། དེ་ནས་ང་ཚོ་བོད་གི་ཟ་མ་ལ་ཚད་གཞི་བཟོ་དགོས་རེད་གསུངས་ནས་གསུངས་སོང་བ་དེ་ཏག་ཏག་རེད། ང་ཚོ་ཚད་གཞི་དེ་ཡིན་གཅིག་མིན་གཅིག་དགོས་གི་འདུག་དེ་འདྲ་ཡིན་དུས། ད་ང་ཚོ་བོད་པ་གི་ལས་ཀ་ཟིག་ལས་ན་ག་འདྲ་རེད་ཟེར་ན། མང་ཆེ་ཤོས་ཟིག་དེ་ནས་དེ་ཆི་འདྲ་ཟིག་རེད་ཟེར་ན། ད་ཉི་མ་གཅིག་གི་ནང་ལ་དེ་ནས་ཁེ་ཆེན་པོ་ཟིག་ཡོད་ན་ད་ཚང་མ་གི་དེ་ནས་དེ་ལས། དེ་ནས་ཉི་མ་གཅིག་གི་ནང་ལ་དེ་ནས་ཁེ་ཆེན་པོ་མེད་ན། དེ་ནས་བྱ་བ་གང་ལས་ན་རྒྱུན་འཁྱོངས་འདྲ་བོ་དེ་རྩ་བ་ནས་ང་ཚོ་དེ་ནས་དེ་བྱེད་ཐུབ་གི་མི་འདུག་བ་རེད། རྒྱུན་འཁྱོངས་དེ་ང་ཚོ་ལ་རྩ་བ་ནས་བྱེད་ཐུབ་གི་མི་འདུག་དེ་མ་ཐུབ་དུས་དེ་ནས་ང་ཚོ་ལ་དེ་ནས་འགྲན་རྩོད་ཀྱི་ནུས་པ་དེ་དེ་རྩ་བ་ནས་དེ་ད་མི་འདུག་རེད། ང་ཚོ་འཁྲིས་ལ་ཡོང་མཁན་གྱི་དེ་མི་རིགས་དེ་དེ་ནས་དེ་རྒྱ་མི་རིགས་དེ་རེད། དེ་རྒྱ་མི་རིགས་ཟེར་ན་ལས་ཀ་གི་ཐོག་ལ་ཡིན་ན་དེ་ནས་འཛམ་བུ་གླིང་ལ་དེ་ནས་ཕར་དེ་ནས་དེ་སྐད་གྲགས་ཡོང་མཁན་གྱི་མི་རིགས་དེ་འདྲ་ཟིག་རེད། ཁོ་ཚོ་གི་ལས་ཀ་ལས་གི་རེད། རྒྱུན་འཁྱོངས་བྱེད་གི་རེད། ལས་ཀ་ཡག་པོ་ཞིབ་མོ་དེ་འདྲ་ལས་གི་རེད། འདྲ་མི་འདྲ་དེ་འདྲ་དེ་གི་ལས་ཐུབ་གི་རེད། དེ་ནས་དེ་འདྲའི་གི་དེ་ནས་དེ་གི་ནང་ལ་ད་ང་ཚོ་དེ་ནས་དེ་གི་འགྲན་རྩོད་དེ་བྱེད་དགོས་ན། ད་ང་ཚོ་དེ་ནས་ལས་ཀ་ལས་ལུགས་འདི་ལ་བསམ་བློ་བཏང་ན་འགྲན་རྩོད་ཀྱི་ནུས་པ་རྩ་བ་ནས་མེད་མཁན་དེ་འདྲ་ཟིག་རེད་འདུག་བ། དེ་ཡིན་ན་ང་ཚོ་དཔེར་ན་དེ་འདྲའི་དེ་རྒྱ་གི་དེ་ནས་ལས་ཀ་ལས་ལུགས་ཀྱི་སྐོར་དེ་ལ་སོགས་པ་ཁ་ཤས་ཁ་ཤས་ཀྱི་སྐོར་ལ་ང་ཚོ་སློབ་སྦྱོང་བྱས་ན་དེ་ནས་དེ་དཔེ་ཡག་པོ་འདུག་གི་རེད། དཔེ་ཡག་པོ་འདུག་དེ་ཡང་ཁ་ཤས་ཀྱི་ཐོག་ལ་དཔེར་ན་དེ་ནས་ང་ཚོ་ཡང་རང་ལ་དེ་ང་ཚོ་མི་རིགས་རང་གི་དེ་ནས་རིག་གནས་དེ་རྒྱབ་ལྗོངས་བྱས་ཟེར་དགོས་ན་འདྲ། རྨང་གཞི་བྱས་ཟེར་དགོས་ན་འདྲ། དེའི་ཐོག་ནས་འགྲོ་དགོས་འདུག་རེད། དཔེ་བཞག་ན་ང་ཚོ་དེ་ནས་དེ་ད་ཟ་མ་ཟིག་ལས་ན་ཆི་རེད་ཟེར་ན། སྤྱིར་བཏང་གི་ད་རེས་གོང་ལ་ཁྱེད་རྣམ་པ་ཁ་ཤས་ཀྱིས་དེ་གསུངས་སོང་། དེ་ནས་གཅིག་དཔལ་འབྱོར་རྐྱང་པ་གི་དོན་དག་བྱེད་གི་མེད་ཟེར་ནས་དེ་འདྲ་གསུངས་སོང་བ། དེ་གི་དེ་སྤྱིར་བཏང་གི་ང་ཚོ་དེ་ནས་དེ་གི་ད་ཟ་མ་བཟའ་བཏུང་ཟེར་ཡ་དེ་དེ་གི་ད་འཛམ་བུ་གླིང་གི་ཐོག་ལ་ཡིན་ན་རེད། གང་ལ་ཡིན་ན་ཐོན་ལས་ཧ་ཅང་གི་དེ་ནས་ཆེན་པོ་ཟིག་རེད། དེ་གི་དཔལ་འབྱོར་གི་དོན་དག་རེད། ད་ཡིན་ནའང་དེ་ནས་དེ་གི་ད་དངོས་གནས་དྲང་གནས་དེ་གི་ད་ལྟ་ང་ཚོ་དགོས་ཡ་དེ་གང་རེད་ཟེར་ན། ང་ཚོ་དེ་ནས་དེ་གི་ཟ་མ་བཟོ་ན་འདྲ། ཚོང་རྒྱབ་ན་འདྲ། ལས་ཀ་གང་དང་གང་ཟིག་ལས་ན། གཙོ་བོ་དེ་ང་ཚོ་རང་གི་རིག་གནས་དེ་གི་དེ་ནས་དེ་གི་གདམས་པ་བྱས་ནས་དེའི་ཐོག་ནས་ཅིག་འགྲོ་ན། དེ་དཔེ་ཧ་ལས་པ་གི་ལམ་ཁ་ཡག་པོ་ཟིག་དེ་ནས་འདུག་ལམ་ཁ་ཡག་པོ་ཟིག་འདུག་གནས་སྐབས་སུ་དེ་ནས་དེ་གི་ད་ཅིག་རིག་གནས་འདྲ་མི་འདྲ། སྐད་ཆ་འདྲ་མི་འདྲ། དེ་འདྲའི་གི་དེ་གི་དོན་དག་གི་ཡང་ཅིག་ལམ་ཁ་ཡོད་ལ་མེད་ལ་འདྲ་བོ་དེ་འདྲའི་མང་པོ་ཡོང་གི་རེད། ད་ཡིན་ནའང་དེ་ནས་དེ་གི་ཕྱིའི་ཆ་ནས་ང་ཚོ་དཔེ་ཧ་ལས་པ་གི་དེ་ནས་དེ་གི་ལམ་ཁ་ཡག་པོ་ཟིག་འདུག་དེ་ང་ཚོ་ཕར་དེ་ནས་རྒྱང་རིང་པོ་དེ་ང་ཚོ་ཡག་པོ་ཟིག་དེ་ནས་རིག་གི་འདུག་གི་རེད། དེ་དེ་འགྲིག་རེད། ད་དེ་གང་རེད་ཟེར་ན། གཙོ་བོ་དེ་ང་ཚོ་དེ་ནས་དྲང་བདེན། དྲང་བདེན་དེ་གཙོ་བོ་བྱེད་ཀྱི་དེ་དཔེ་གལ་ཆེན་པོ་རེད། ང་ཚོ་ཟས་ཁང་ལས་མཁན་ཟིག་ཡིན་ན་དྲང་མོ་དང་ལྡན་པ་བཟོ་རྒྱུ། ད་གཙོ་བོ་ངོ་མ་ད་རུང་དེའི་ཐོག་ལ་ད་རུང་དེ་ཙི་ཡག་པོ་བྱུང་ན། དངོས་གནས་དྲང་གནས་བསམ་བློ་བཏང་ན་གཞན་ལ་དེ་ནས་ཕར་ཕན་ཐོགས་ཡོང་མཁན། དཔེར་ན་ངའི་ཟ་མ་དེ་འདི་འདྲ་བཟོ་བཞག་ན་མི་གཞན་པ་ཚོ་ལ་ ཁོ་ཚོ་ལ་ག་འདྲའི་ཕན་ཐོགས་ས་རེད། ཁོ་ཚོ་གི་ལུས་པོ་ལ་ག་འདྲའི་ཕན་ཐོགས་ས་རེད། ཁོ་ཚོ་གི་སེམས་ཁམས་ལ་ག་འདྲའི་དེ་ནས་ཕན་ཐོགས་ས་རེད། འོ་དེ་འདྲའི་གི་སྐོར་ལ་དེ་གཞན་གི་དེ་བསམ་པ། གཞན་ཕན་གི་དེ་ནས་བསམ་པ་ཟེར་དགོས་རེད། གཞན་ཕན་གི་བསམ་པ་དེ་གཙོ་བོ་བྱས་ནས་འགྲོ་ན། སྤྱིར་བཏང་ང་ཚོ་དེ་གི་འདི་བཟའ་བཏུང་དེ་ལ་བརྟེན་ནས་དཔལ་འབྱོར་སྒྲུབ་དགོས་ཨེ་རེད་ཟེར་ན་དགོས་གི་རེད། ཡིན་ནའང་དཔལ་འབྱོར་དེ་དེའི་ནང་ནས་ཡོང་གི་འདུག་གི་རེད། དཔལ་འབྱོར་དེ་དེའི་ནང་ནས་ཡོང་གི་འདུག་དེ་གཉིས་དེ། ང་ཚོ་ནམ་རྒྱུན་དེ་གཉིས་ཀ་དེ་གདམ་ང་དེ་ནོར་ཉན་གི་མི་འདུག་གི་རེད། ང་ཚོ་ཅིག་ནམ་རྒྱུན་བསམ་བློ་བཏང་ན་ཡིན་གཅིག་མིན་གཅིག་དེ་དཔལ་འབྱོར་དེ་གཙོ་བོ་བྱས་ནས་དེ་གཞན་པ་དཔེར་ན་ཅིག་གཞན་ཕན་དང་དྲང་བདེན་དང་དེ་ཚོ་ཕར་གཡུགས་ནས་དེ་ནས་དཔལ་འབྱོར་དེ་གཙོ་བོ་བྱས་ནས་འགྲོ་རྒྱུ་ལམ་ཁ་ཅིག་ཡོད་རེད་བ། ད་དེ་གང་རེད་ཟེར་ན། དེ་ནས་ད་ཁ་ཤས་ཁ་སང་དེ་རིང་ཁ་ཤས་ཁ་ཤས་དེ་འདྲའི་ལམ་ཁ་ལ་འགྲོ་གི་ཡོད་རེད། དེ་ལམ་ཁ་དེ་ལ་སོང་དུས། དེ་ནས་ད་གང་ལྟར་དེ་ནས་ཉི་མ་གཅིག་ལ་མི་གོ་གཉིས་ལ་མི་གོ་ལོ་གཅིག་ལ་མི་གོ་གཉིས་ལ་མི་གོ་རེད་བ། དེ་ནས་ད་ཚང་མ་གི་ཧ་གོ་གི་རེད། དེ་ནས་ཚང་མ་གི་ཧ་གོ་ཚར་བའི་རྗེས་ནས། ད་ད་ལྟ་ཁ་སང་དེ་རིང་དེ་ནས་ང་ཚོ་ཅིག་བརྡ་འཕྲིན་གི་དུས་རབས་འདྲ་བོ་འདི་འདྲ་ཡིན་དུས་དེ་གཅིག་གི་ཧ་གོ་ཚར་ན་དེ་ནས་ཚང་མ་གི་དེ་ནས་ད་ཧ་གོ་འགྲོ་གི་འདུག་གི་རེད། དེ་འདྲ་ཡིན་ཚར་དུས་དེ་ནས་རྗེས་ནས་ད་ང་ཚོ་ཡང་དེ་ནས་ཕམ་ཁ་གི་ལམ་ལ་དེ་འགྲོ་རྒྱུ་མ་གཏོགས་པ་དེ་ནས་ད་ཁེ་ཁ་ཟིག་དེ་ནས་རྩ་བ་ནས་ཡོང་གི་མི་འདུག་དེ་འདྲ་ཟིག་རེད་ད། དེ་གལ་ཏེ་དེ་མ་བྱས་ང་ཚོ་རང་གི་དེ་ནས་བོད་གི་དེ་ནས་རིག་གནས་ལས་རྒྱུ་འབྲས་ད་ཚེ་སྔ་ཕྱི་ད་དེ་ནས་ད་བྱམས་སྙིང་རྗེ་འདིའི་ཐོག་ནས་ཅིག་འགྲོ་ན་རེད། གཅིག་བྱས་ན་ང་ཚོ་མི་ཁ་ཤས་ཀྱི་བསམ་བློ་བཏང་ན་ད་དེ་ང་ཚོ་བཟའ་བཏུང་རིག་གནས་ཟེར་ན་དེ་ཐོན་ལས་ཟིག་རེད་རེད། ཐོན་ལས་ཟེར་ཡ་དེ་དཔལ་འབྱོར་གྱི་དོན་དག་རེད། དེ་དཔལ་འབྱོར་གྱི་དོན་དག་ལ་བསམ་བློ་མ་གཏོང་ང་ཚོ་ལས་རྒྱུ་འབྲས་བརྩོན་གི་ཡིན། དེ་ནས་གཞན་ཕན་གྱི་དེ་ནས་བསམ་བློ་བཏང་གི་ཡིན་ཟེར་ན་དེ་ད་དངོས་གནས་དྲང་ནས་གད་མོ་འཆོར་ཡ་གི་སྐད་ཆ་དེ་འདྲ་ཟིག་རེད་བསམ་མཁན་ཡང་ཡོད་རེད་ད། དེ་འདྲ་བསམ་མཁན་ཡང་ཡོད་རེད། ད་ཡིན་ནའང་དེ་ཁོ་ཚོ་གི་དེ་ནས་ཧ་གོ་གི་མི་འདུག་དངོས་གནས་དེ་ལྟར་མ་རེད། དངོས་གནས་དྲང་གནས་དེ་ནས་ང་ཚོ་དེ་ཟ་ཁང་ཟིག་ཡིན་ན་ཟ་ཁང་གི་ནང་ལ་ཁོ་རང་གི་དེ་ནས་རྒྱ་མཚོ་ག་འདྲ་བྱེད་དགོས་གི་འདུག་ཁོར་ཡུག་དེ་ག་འདྲ་བཟོ་དགོས་གི་འདུག་དེ་ཚང་མ་མིའི་སེམས་ལ་འཕྲོད་པ་དང་དེའི་ནང་ལ་ཡོང་མཁན་གི་མི་དེ་ཚོ་ལ་སེམས་སྐྱིད་པོ་ཡོང་ཡ་དང་། དེ་ནས་དཔེར་ན་ང་ཚོ་ད་ལྟ་སྤྱི་ཚོགས་ཀྱི་ཐོག་ལ་དེ་ནས་མི་ཚང་མ་གི་དེ་ནས་དེ་སེམས་ཀྱི་ནང་ལ་དེ་གནོན་ཤུགས་དང་དེ་ནས་སྡུག་བསྔལ་དེ་འདྲའི་དཔེ་མང་པོ་ཡོད་རེད་དེ། དེ་འདྲའི་གི་གནོན་ཤུགས་དང་སྡུག་བསྔལ་ཡོད་པའི་སྐབས་སུ། སེམས་མ་སྐྱིད་པའི་སྐབས་སུ་དཔེར་ན་ཁྱོད་རང་གི་ཟ་ཁང་ནང་ལ་ཡོང་ནས་ཟ་མ་ཟ་ནས་དེ་ཙམ་འདུག་ནས་དཔེ་ཡང་ན་མི་ཁ་ཤས་ལ་ཁ་བརྡ་བྱས་དེ་འདྲ་བྱས་ན་ལམ་ཁ་ཤས་ཁ་ཤས་སུ་དེའི་རྒྱུ་མཚན་དེ་ལ་བརྟེན་ནས་ཁོ་སེམས་ཀྱི་ནང་ནས་སྡུག་བསྔལ་དེ་མེད་འགྲོ་གི་ཡོད་རེད། དེ་དངོས་གནས་དྲང་གནས་ཡོད་རེད། དེ་དངོས་ཡོད་ཀྱི་གནས་ཚུལ་དེ་འདྲ་ཟིག་རེད། དེ་འདྲའི་དེ་ལ་བསམ་བློ་བཏང་ནས་དེ་གི་ད་ངས་ག་འདྲ་བྱས་ན་ཚང་མ་ལ་དགའ་པོ་ཡོང་ས་རེད། ག་འདྲ་བྱས་ན་ཚང་མ་སེམས་སྐྱིད་པོ་ཡོང་ས་རེད། ག་འདྲ་བྱས་ན་ཚང་མ་སེམས་དགའ་པོ་ཡོང་ས་རེད། དེ་ལ་བསམ་བློ་བཏང་གཅིག་དེ་དེ་བྱས། གཉིས་དེ་དེ་ནི་ད་རེས་ངས་ཟ་མ་དེ་འདི་འདྲ་བཟོ་བཞག་ན། དེ་ཁོ་རང་གི་དེ་ཁོ་ཚོ་གི་དེ་ནི་ཟ་མཁན་དེ་ཚོ་གི་ལུས་པོ་ལ་ག་འདྲ་དེ་ནི་ཕན་ཐོགས་ས་རེད། ཨོ་དེ་འདྲ་བ་ཟིག་གི་དེ་ནི་དེ་བྲོ་བ་དེ་ནི་གོ་ནི་ཁོ་ཚོ་ལ་ཡང་དེ་ནི་དགའ་པོ་ག་འདྲ་ཡོང་ས་རེད། དེ་ལ་བསམ་བློ་བཏང་རྒྱུ་དེ་མ་གཏོགས་པ། སྒོར་མོ་དགོས་གི་རེད་ཟེར་ན་དགོས་གི་རེད། ཨོ་དེ་ནི་དཔལ་འབྱོར་སྒྲུབ་དགོས་གི་རེད་པས་ཟེར་ན་དགོས་གི་རེད། རེད་དེ་ཡིན་ནའང་དེ་དེ་ཚོ་གལ་ཆེན་འདྲ་བོ་མ་བྱས་ནས་ཟུར་ལ་བཞག་ན། དེ་འདྲའི་གི་ལམ་ཁ་དེ་ལ་འགྲོ་ན་དེ་དཔལ་འབྱོར་དེ་ཁོ་རང་རང་ཤུགས་ཀྱིས་དེ་ལ་བསམ་བློ་བཏང་ན་འདྲ་བསམ་བློ་མ་བཏང་ན་འདྲ་ཁོ་རང་རང་ཤུགས་ཀྱིས་དེ་ནས་ཡོང་གི་འདུག་རེད། ཡོང་གི་འདུག་ཡོང་ཡ་དེ་ཡང་དཔེ་རྒྱུན་རིང་པོ་ལ་ཡོང་གི་འདུག་དཔེ་ཡག་པོ་ཡོང་གི་འདུག་ཨང་། དེ་མ་བྱས་ནས་ང་ཚོ་དེ་ནས་དང་པོ་ནས་དཔལ་འབྱོར་གྱི་དོན་དག་ཨེ་རེད་ཟེར་ན་རེད། རེད་དེ་ཡིན་ན་དཔལ་འབྱོར་གཅིག་པོ་ལ་བསམ་བློ་བཏང་ནས་གཞན་པ་དེ་བསམ་བློ་མ་གཏོང་ན་ལམ་ཁ་ཡུན་རིང་པོ་རྩ་བ་ནས་འགྲོ་ས་མི་འདུག་རེད། དེ་མི་འདུག་དེ་ང་ཚོ་གི་ཟ་ཁང་ལས་ན་འདྲ་འདྲ་རེད། ཚོང་གཞན་པ་ཟིག་བརྒྱབ་ན་འདྲ་འདྲ་རེད། དེ་ཚང་མ་དེ་འདྲ་བ་ཟིག་རེད། ད་དེ་ཡིན་དུས་ང་ཚོ་སྤྱིར་བཏང་གི་ངས་བསམ་བློ་བཏང་ན་ང་ཚོ་བོད་གི་ད་ལྟ་དེ་ནས་དེ་ན་གཞོན་དེ་ཚོ་ཅུང་ཟད་ཅུང་ཟད་ཁེ་ལས་གི་སྐོར་ལ་བསམ་བློ་དེ་ཚོ་བཏང་ཡོང་གི་འདུག་ད་ལྟ་སྔ་མ་ཡིན་ན་ང་ཚོ་བཏང་གི་མ་རེད་བ་རེད། སྔ་མ་ཡིན་ན་ང་ཚོ་ཡིན་གཅིག་མིན་གཅིག་རྒྱལ་ཁབ་ཀྱི་གཞུང་ལས་གཞུང་ཞབས་པ་གི་ནང་ལ་དེ་ནས་འགྲོ་རྒྱུ་དེ་གཅིག་པུ་མ་གཏོགས་པ་བསམ་བློ་དེ་ནས་བཏང་གི་མི་འདུག་བ། ང་ཚོ་དཔེར་ན་དེ་ནས་འདི་བོད་སྨན་ལེན་མཁན་གྱི་དེ་ནས་ལྷ་ས་ལ་དེ་ནས་བོད་སྨན་ལེན་མཁན་གྱི་དེ་ནས་ཆོས་སྒྲོན་ཟེར་གྱི་དེ་ནས་ཨ་ཅག་ལ་དེ་འདྲ་ཟིག་ཡོད་དེ་ཁོ་རང་གི་དེ་ཟེར་གི་འདུག་དེ་ང་ཚོ་ཁོ་རང་གི་དེ་སྨན་ཁང་གི་ནང་ལ་དེ་ནས་ལས་ཀ་ལས་མཁན་གྱི་དེ་ནས་དེ་གི་ད་ང་ཚོ་བོད་ལྗོངས་གི་དབུས་གཙང་གི་དེ་ནས་མི་མང་པོ་ཡོད། ལོ་ཉུང་མང་པོ་ཡོད་ཟེར། ཡིན་ནའང་དེ་ནས་དེ་ཁོ་རང་གི་བསམ་བློ་བཏང་ན་ཁོ་རང་གི་དེ་ནང་བསྡད་ནས་ཚང་མ་གི་སློབ་སྦྱོང་འདྲ་བྱས་དེ་འདྲའི་དེ་ཚོ་ཡར་རྒྱས་འགྲོ་ན་ཚོང་རྒྱབ་ལུགས་ད་དེ་ཚོ་ལ་དེ་ཚོ་སློབ་སྦྱོང་བྱས་ན་མོ་རང་རང་ལ་དེ་རེ་བ་འདུག་ཟེར། ཡིན་ནའང་ཕ་མ་ཚོ་གི་ག་འདྲའི་ལབ་གི་འདུག་ཟེར་ན། ཨོ་ཁྱོད་ཡིན་གཅིག་མིན་གཅིག་ཡར་ཡོང་ནས་དེ་ནས་གཞུང་ལས་གཞུང་ཞབས་པ་གི་ནང་ལ་དེ་ནས་འགྲོ་དགོས་ཟེར། གལ་ཏེ་མ་འགྲོ་ན་ང་གཉིས་ཕ་མ་དང་དེ་ནས་དེ་བུ་རྒྱུད་ཀྱི་དེ་ནས་དེ་འབྲེལ་བ་དེ་གཅོད་གི་ཡིན་ཟེར་ནས། ཨོ་འདུ་ཤེས་དེ་གཅོད་གི་ཡིན་ཟེར་ནས་དེ་འདྲའི་ཟེར་ནས་དེ་ནས་ད་ཚང་མ་ཕར་དེ་ནས་ཁྲིད་འགྲོ་གི་འདུག་ཟེར་རེད། དེ་དེ་འདྲའི་རེད། སྔ་མ་ཡིན་ན་ང་ཚོ་ཚང་མ་ལ་དེ་མ་གཏོགས་པ་བསམ་བློ་ཡོད་མ་རེད་རེད། ད་ལྟ་ཡིན་ན་དེ་ནས་ཡང་དེ་ཡང་ཚང་མ་གི་སོ་སོ་གི་ཅིག་དེ་ནས་ལས་ཀ་ཐོན་ལས་ཁེ་ལས་ཆུང་ཆུང་དེ་འདྲའི་བཟོ་ཡ་ཆེན་པོ་བཟོ་དགོས་ཡ་ང་ཚོ་ད་རུང་མ་རྩ་ཡོད་མ་རེད། ད་ཡིན་ནའང་དེ་བསམ་བློ་དེ་ད་ལྟ་ཡོང་གི་འདུག་བསམ་བློ་དེ་ཡོང་ན་ ཁེ་ལས་འདི་ལ་ཁེ་ལས་ཀྱི་རིག་གནས་ཟེར་ཡ་དཔེ་དཔེ་གལ་ཆེན་པོ་ཟིག་ཡོད་རེད་རེད། ཁེ་ལས་ཀྱི་རིག་གནས་ཟེར་ཡ། ང་ཚོ་ཡང་སྐབས་སྐབས་སུ་དེ་ནས་ཁེ་ལས་པ་དང་དེ་ཚོ་ལ་ཁ་བརྡ་འདྲ་བྱས། སློབ་ཁྲིད་འདྲ་བྱས་ན་དེའི་སྐོར་དེ་ལ་མང་པོ་ཟིག་དེ་ནས་བཤད་བསྡད་གི་ཡོད། ཕན་ཐོགས་ཡང་དཔེ་མང་པོ་ཡོང་གི་འདུག་ཨོ་དེ་འདྲ་ཡིན་དུས། ཁེ་ལས་ཟེར་ན་གཙོ་བོ་དེ་ང་ཚོ་དཔལ་འབྱོར་གྱི་དོན་དག་རེད་ཟེར་ན་དེ་དཔལ་འབྱོར་གྱི་དོན་དག་རེད། རེད་དེ་ཡིན་ནའང་དེ་དེའི་ནང་ལ་དེ་ནས་དེ་ལས་ཀ་དཔལ་འབྱོར་སྒྲུབ་ལུགས་དེ་ལ་ང་ཚོ་དེ་ནས་དེ་ད་ང་ཚོ་བོད་ཀྱི་རིག་གནས་དེ་གདམ་པ་བྱས་ནས་ཅིག་སྒྲུབ་ན་དེ་ནས་དཔེ་ཡག་པོ་ཟིག་དེ་ནས་དེ་ད་ཡོང་གི་འདུག་ཟེར། དེ་ཡིན་དུས་ང་ཚོ་དེ་རིང་འདི་ན་ཡོང་མཁན་གྱི་དེ་ནས་ཟས་ཁང་སོགས་ཡིན་ན་ང་ཚོ་དཔལ་འབྱོར་གྱི་དགོས་གི་རེད་ཟེར་ན་དགོས་གི་རེད། དེ་འདྲ་བ་ཟིག་གི་དེ་ནས་སྒོར་མོ་བསགས་དགོས་གི་རེད། དེ་ད་ག་འདྲ་བསགས་ཅིག་ཐུབ་ནའང་དེ་དགོས་གི་རེད། རེད་ད་ཡིན་ནའང་བསགས་ལུགས་དེ་ལ་དེ་རྣམ་གྲངས་མང་པོ་ཟིག་འདུག་ཟེར་རེད། ཁ་ཤས་དེ་ཉི་མ་ཁ་ཤས་ལ་དེ་ནས་ཁེ་མང་པོ་ཡོང་མཁན། དེ་ནས་དེ་རྗེས་ནས་དེ་ནས་དེ་གང་ཡང་མེད་འགྲོ་མཁན། ཁ་ཤས་དེ་ཉི་མ་གཅིག་ལ་དེ་ནས་ཁེ་མང་པོ་ཟིག་མེད་ན་རྒྱུན་རིང་པོ་ཡག་པོ་འགྲོ་ཐུབ་མཁན། དེ་འདྲའི་དེ་ནས་ཡོང་གི་འདུག་དེ་ནས་སྤྱི་རྨང་གཞི་དེ་དེ་རེད། ད་དྲང་མོ་དྲང་བདེན་འདི་ད་དེ་ནས་དེ་འདི་བྱམས་སྙིང་རྗེ་གཞན་ཕན་གི་དེ་རེད། ད་དེ་གཉིས་གཅིག་པོ་ཡོད་ན་འགྲིག་གི་རེད་ཟེར་ན་ད་འགྲིག་གི་མ་རེད། དེའི་ཐོག་ལ་ང་ཚོ་བདག་གཉེར་བྱེད་ཡ་ད་དེ་ཚོའི་སྐོར་དུ་དེ་ནས་མང་པོ་ཟིག་དེ་སློབ་སྦྱོང་བྱེད་དགོས་འདུག་ཟེར་རེད། དེ་འདྲ་ཡིན་དུས་དེ་ཚོ་རྣམ་པ་ཚོ་དེ་ནས་སེམས་ལ་ཅིག་བཞག་རོགས་གྱིས། ང་ཚོ་ད་ལྟ་ང་ཚོ་དེ་ནས་དེ་ད་འདི་ནས་ཚང་མ་མཉམ་དུ་འཛོམས་ནས་ལོ་རེ་ལོ་རེ་མཉམ་དུ་འཛོམས་ནས་ད་ང་ཚོ་ལོ་ཐེངས་མ་བདུན་མཉམ་དུ་འཛོམས་ཚར་སོང་རེད། དེ་རིགས་ཡིན་དུས་དེ་ཚང་མ་བོད་ཟས་ཀྱི་དོན་དག་ལ་རེད། དེ་ཡིན་དུས་དེ་ནས་དེ་གི་ད་སྔ་མ་འདྲ་ཡིན་ན་དེ་ནས་དེ་གི་ད་བོད་ཟས་འདི་འདྲའི་གི་དེ་ནས་མཉམ་དུ་ཚོགས་ལངས་ཚོགས་འདུ་ཚོགས་རྒྱུ་ཚོགས་ལངས་ཚོགས་རྒྱུ་ཚོགས་འདི་ཚོགས་འདུ་ཚོགས་ཡ་ད་ཅིག་བགྲོ་གླེང་བྱེད་ཡ་ད་དེ་ཚོ་མི་འདུག་གི་རེད། དེ་དཔེར་ན་ང་ཚོ་གསེར་རྟ་གི་དེ་ནས་ལག་རྩལ་གི་སློབ་གྲྭ་གི་དེ་ནས་མ་ཆེན་གི་འཛིན་གྲྭ་དེ་དེ་ནས་འགོ་འཛུགས་པའི་གནས་སྐབས་ན་ད་ང་ཚོ་དགེ་རྒན་དགོས་འདུག་བ། མ་ཆེན་གི་དགེ་རྒན་དགེ་རྒན། དེ་ནས་རྒྱ་འདྲ་ཡིན་ན་ད་གང་ན་ཡིན་ན་ཡོད་རེད། དེ་གང་ལ་འགྲོ་དགོས་ན་དེ་ལས་སླ་བོ་རེད། ད་ང་ཚོ་བོད་གི་ནང་ནས་ད་མ་ཆེན་གང་ལ་བཙལ་ས་འགྲོ་དགོས་རེད། གཅིག་ཀྱང་བཙལ་ས་ཡོད་མ་རེད། སློབ་གྲྭ་ཟིག་གི་ནང་ནས་དེ་གི་དེ་ནས་དེ་གི་ད་མ་ཆེན་དེ་འདྲའི་ཐོན་སོང་གཅིག་ཀྱང་ཡོད་མ་རེད། དེ་མེད་ཚར་དུས་དེ་རེད། ང་ཚོ་ཨ་རིག་གི་དེ་ནས་ཁོ་ཚོ་ཡིན་ན་དེ་ད་ང་ཚོ་བོད་ཟས་གི་ནང་ནས་ཡག་ཤོས་དེ་རེད། དེ་འདི་ཉམས་མྱོང་དཔེ་དཔེ་མང་པོ་ཡག་པོ་ཡོད་རེད། དེ་ནས་བྲོ་བ་ད་དུ་སོང་ཡག་པོ་ཡོད་རེད། དེ་ནས་ཁོང་ལ་རེ་བ་བརྒྱབ་ནས་ང་ཚོ་དགེ་རྒན་བཏང་ཡ་དང་། དེ་ནས་གཙོ་བོ་དེ་དག་ང་ཚོ་དེ་གི་ད་བོད་གི་ཟ་མ་གི་རྒྱབ་གི་རིག་པའི་གཞུང་ལུགས་ད་དེ་ཚོ་དེ་དགེ་ཀརྨ་བདེ་ལེགས་ཁོང་རང་གི་མི་ལོ་20ཐམ་པ་གི་རིང་ལ་དེ་ནས་ཁོ་རང་གི་དེ་ཞིབ་འཇུག་བྱས་དེ་འདྲ་བྱས་འདུག་དེ་ནས་ཁོ་རང་གི་དེ་ནས་ཡང་དག་ཞིབ་འཇུག་བྱེད་ཀྱི་དེ་ཡང་རིག་གནས་གི་ཐོག་ནས་ཞིབ་འཇུག་བྱེད་ཡ་གཅིག་པོ་མ་ཡིན་པ་ཡང་ཁོ་རང་གི་ཡུན་རིང་པོ་ལ་དེ་ནས་རྒྱ་གི་ཟ་མ་དེ་ནས་དངོས་སུ་ཁོ་རང་རང་གི་ལས་སློབ་སྦྱོང་བྱས། དེ་ནས་ནུབ་ཕྱོགས་གི་ཟ་མ་ལས་དེ་འདྲའི་མང་པོ་ཟིག་བྱས་ཡོད་དུས་དེ་ཁོ་རང་ཉམས་མྱོང་ཕུན་སུམ་ཚོགས་པ་ཡིན་དུས་འོ་ད་ཁོ་རང་དཔེ་ལས་ཀ་མང་པོ་ཡོང་མཁན་གི་མི་དེ་འདྲ་ཟིག་རེད་འདུག་ད་ཡིན་ན་མིན་ན་དེ་ནས་ངས་ཡིན་གཅིག་མིན་གཅིག་ད་ང་ཚོ་འདི་ལ་གཅིག་དེ་ནས་ཕེབས་ཡོང་དགོས་འདུག་ད་དེ་མིན་ན་དེ་ལོ་གཅིག་གི་ནང་ཟླ་ཁ་ཤས་རེ་དེ་ནས་ཡོང་དགོས་ཟེར་ནས་དེ་ནས་ཁོ་རང་ལ་ཞུས་ནས་དེ་ནས་ཁོ་རང་ཕེབས་པ་རེད། དེ་ཡིན་དུས་དེ་ནས་ད་ང་ཚོ་གཅིག་ནས་ཨ་རིག་དང་གཉིས་ནས་རྒན་ཀརྨ་བདེ་ལེགས་ཁོང་རྣམ་པ་ལ་བརྟེན་ནས་ད་ང་ཚོ་དེ་ནས་དེ་གསེར་རྟ་གི་དེ་འཛིན་གྲྭ་འདི་འདྲ་ཟིག་དེ་ནས་དེ་ད་ཚུགས་པ་རེད་མ་གཏོགས་པ་དེ་མིན་ན་རྩ་བ་ནས་ཚུགས་ཐུབ་ཀྱི་མི་འདུག་སྔ་མ་འདྲ་ཡིན་ན་དེ་འགྲིག་རེད། དེ་རྣམ་པ་ཐམས་ཅད་ཀྱིས་ཧ་གོ་དགོས་རེད། ང་ཚོ་ལ་འདི་འདྲའི་གི་དེ་ནས་དེ་ད་ཟབ་གཏོང་དེ་འདི་འདྲའི་རྒྱ་ཆེན་པོ་ཟིག་འདུག་རེད་བ། 2017གི་18གི་18རེད། 19རེད། ང་ཚོ་དེ་ནས་དམངས་ཁྲོད་ལ་དེ་གི་སོང་ནས་དངོས་གནས་དྲང་ནས་དམངས་ཁྲོད་ཀྱི་དེ་ནས་སྲོལ་རྒྱུན་གྱི་ཟ་མ་དེ་ཡར་གཅིག་རིག་ཡོང་དུས་དེ་ནས་ང་ཚོ་དེ་གི་ཟ་མ་ཟ་བ་དང་བཏུང་བ་གཉིས་ཀ་དེ་དེ་ནས་དེ་གི་ཁྱོན་བསྡོམས་པས་700། དེ་ནས་རྣམ་པ་རྣམ་གྲངས་700དེ་ནས་ང་ཚོ་ཡར་དམངས་ཁྲོད་ཀྱི་ཡར་དེ་ནས་དེ་གི་རིག་དེ་ནས་ཡར་བསྡུ་བ་རེད། དེ་ཚོ་ཚང་མ་ང་ཚོ་སྔ་མ་ནས་དེ་ནས་ཕ་མེས་ཀྱི་རིང་ནས་བཟོ་བསྡད་ཡ་གི་དེ་རེད་མ་གཏོགས་པ་གསར་གི་ཅིག་ཤེས་ནས་དེ་ནས་དེ་དཔེར་ན་ད་རེས་གོང་ན་ཁ་ཤས་ཀྱིས་གསུངས་སོང་བ། ང་ཚོ་དཔེར་ན་ཅིག་དེ་གི་ད་རྒྱ་གི་ཟ་མ་འདྲ་ད་དེ་འདྲའི་དེ་ལ་ནི་ང་ཚོ་བོད་གི་ཟ་མ་ཡིན་ཟེར་མིང་དེ་འདྲའི་ཟིག་བཏགས་ནས་དེ་འདྲའི་དེ་མ་ཡིན་པ། ང་ཚོ་ཕ་མེས་ཀྱི་རིང་ནས་དེ་འདྲའི་བཟོ་བསྡད་ཡ་གི་ཟ་མ་དེ་དེ་འདྲའི་གི་དེ་ནས་རྣམ་གྲངས་དེ་འདྲའི་མང་པོ་འདུག 700དེ་འདྲའི་འདུག་ཡིན་ན་ད་དེ་ནས་ང་ཚོ་པར་དེ་ནས་ཟས་ཁང་ད་དེ་ཚོ་ནང་ལ་ཅོག་ཙེ་གི་ཐོག་ལ་བཞག་ཡ་དེ། དེ་ནས་དེ་གི་ད་བརྒྱ་ཁ་ད་ག་ལ་ལོངས་ད་དེ་ནས་དེ་གི་ད་ཅིག་10 15 20ཡོད་ན་མེད་ན་དེ་འདྲ་ཟིག་མ་གཏོགས་པ་དེ་ནས་དེ་གི་ད་ཡོད་མ་རེད་རེད། དེ་མེད་པའི་རྒྱུ་མཚན་གྱིས་དེ་ནས་ད་ང་ཚོ་དེ་གི་ད་བོད་རིག་གནས་ཀྱི་ཐོག་ལ་དེ་ནས་ཞིབ་འཇུག་བྱེད་མཁན་གྱི་དེ་ནས་དེ་མཁས་པ་ཡིན་ན་འདྲ། ཡང་ན་ཟ་མ་ལ་དོ་སྣང་བྱེད་མཁན་ཟིག་ཡིན་ན་འདྲ། ཚང་མ་གི་བོད་ལ་ཟ་མ་ད་ཡོད་མ་རེད་བསམ་ནས་ཚང་མ་གི་དེ་འདྲ་ཟིག་བསམ་འགྲོ་གི་འདུག་བ། དེ་ནི་དེ་འདྲ་ཟིག་རེད། དེ་ཡིན་དུས་དེ་ནས་དེ་གི་ད། ང་ཚོ་དེ་ནས་དེ་གི་དེ་གནས་ཚུལ་དེ་དེ་འདྲ་ཟིག་རེད། སོ་སོ་རང་གི་དེ་ནས་བདག་པོ་རྒྱབ་མ་ཐུབ་དེ་དེ་འདྲ་ཟིག་རེད། དེ་ནས་ཟ་མ་དེ་ང་ཚོ་ཟ་ཡང་ཟ་གི་མི་འདུག་རེད། ང་ཚོ་སྔ་མ་དེ་ནས་དེ་གི་2019གི་ལོ་ལ་མར་དམངས་ཁྲོད་ལ་ཁོང་རྣམ་པ་ཕེབས་པའི་སྐབས་སུ་དེ་ནས་ཡང་དེ་གི་ཞིབ་འཇུག་ཟིག་བྱས་ཡོད་རེད། ཞིབ་འཇུག་ཟིག་བྱས་ཡོད་དུས་དེ་ནས་ད་ང་ཚོ་ཟ་མ་དེ་ཡང་དེ་ནས་དེ་གི་ང་ཚོ་སྐད་དང་གཅིག་པ་རེད། ཟ་མ་རང་གི་ཟ་མ་དེ་རྩ་བ་ནས་ཟ་གི་མི་འདུག་རེད། ཟ་མ་དེ་ཟ་གི་མི་འདུག་ དེ་ང་ཚོ་ལ་གྲངས་ཀ་ཡོད། དེ་ནས་བརྒྱ་ཆ་གི་གྲངས་ཀ་དེ་ང་ཚོ་ལ་ཡོད། དེ་ནས་དེ་ཟ་མ་སོ་སོ་ཟ་གི་མི་འདུག་དེ་ནས་སྔ་མ་དེ་ནས་དེ་འདི་དཔེར་ན་ཨ་མི་རི་ཀ་གི་དེ་ནས་མི་དེ་ཚོ་དེ་ཁོ་ཚོ་གི་དེ་གི་ད་ས་ཆ་དེ་ལ་འགྲོ་དུས་ས་ཆ་དེ་ལ་ང་ཚོ་བོད་པ་ཨ་ན་མ་ན་གི་མི་དེ་འདྲ་ཟིག་འདྲ་པར་གི་ནང་ལྟ་བཞག་ན་ང་འདི་བོད་པ་རེད་བསམ་གྱི་འདྲ་བོ་དེ་འདྲའི་མི་ཟིག་ཡོད་རེད། གདོད་མའི་མི་རིགས་དེ་འདྲ་ཟིག་ཡོད་རེད། དེ་ནས་དེ་ཨ་མི་རི་ཀའི་མི་དེ་ཚོ་དེ་ནས་ད་ནུབ་ཕྱོགས་ནས་མར་ཡོང་དུས་དེ་ནས་ཁོ་ཚོ་གི་ཟ་མ་དེ་དེ་ལ་ས་ཆ་དེ་ལ་ཁྱེར་ནས་ཡོང་དུས་དེ་ནས་ས་གནས་གི་དེ་ནས་མི་དེ་ཚོ་གི་དེ་ནས་ད་ཨ་མི་རི་ཀའི་ཟ་མ་དེ་ཟ་མ་ཤེས་ནས་ཁོ་ཚོ་གི་དེ་ནས་ཟ་མ་དེ་ཟ་མ་ཁོ་རང་རང་གི་ཟ་མ་དེ་ཕར་གཡུག་དེ་ཟ་རྒྱུ་ཡག་པོ་ཟིག་གོ་སྐབས་མ་ལྡན། ཆ་རྐྱེན་མ་ཚང་། ནུབ་ཕྱོགས་གི་ཟ་མ་དེ་ཟ་མ་ཤེས། ལུས་པོ་ལ་མ་འཕྲོད་ནས་དེ་ནས་མི་བརྒྱ་ཆ་90་ཐམ་པ་དེ་ནས་དེ་ཤི་ཡོད་རེད། མི་བརྒྱ་ཆ་90་ཐམ་པ་ཤི། ཡིན་ནའང་མི་བརྒྱ་ཆ་90་དེ་ཚང་མ་ཟ་མ་མ་འཕྲོད་ནས་ཤི་བ་རེད་ཟེར་ན་ད་མ་རེད། མ་རེད། ད་ཡིན་ནའང་དེའི་ནང་ནས་དེ་ནས་དེ་གཟུགས་པོ་ལ་མ་འཕྲོད་ནས་དེ་ནས་དེ་མི་མང་པོ་ཤི་ཡོད་རེད། དེ་ད་དེའི་ནང་ནས་གྲུབ་ཆ་ཧ་ཅང་གི་ཆེན་པོ་ཟིག་དེ་འདྲ་ཟིག་རེད། དེ་ཡིན་དུས་ང་ཚོ་སུ་དང་སུ་ཡིན་ན་དེ་ད་ང་ཚོ་དེ་དེང་རབས་ཀྱི་དེ་ནས་དེ་འདི་འཚོ་བཅུད་རིག་པ་གི་ནང་ལའང་དེ་རང་ཟེར་གི་འདུག་ས་ཆ་གང་ན་ཡོད་ན་ཁོ་རང་གི་ཟ་མ་དེ་ཟ་ན་དེ་དཔེ་ཡག་པོ་ཡོད་རེད་ཟེར་གི་འདུག་རེད། ཐ་ན་ཆུ་ཡིན་ནའང་དེ་ནས་ས་ཆ་ཁོ་རང་གི་ཆུ་དེ་འཐུང་ན་དཔེ་ཧ་ལས་པ་ཡག་པོ་ཡོད་རེད་ཟེར་གི་འདུག་དེ་ནས་དབྱར་ཁ་ཡིན་ན་དབྱར་ཁ་གི་ཟ་མ་ཟ། དགུན་ཁ་ཡིན་ན་དགུན་ཁ་གི་དེ་ཟ་དགོས་གི་རེད་མ་གཏོགས་པ། དེ་ནས་དཔེར་ན་ང་ཚོ་ས་ཆ་གཅིག་དེ་ཡོད་ནས་དེ་ས་ཆ་གཞན་པ་ཟིག་གི་ཟ་མ་ཁྱེར་ཡོང་དེ་འདྲ་བྱས་ན། ད་དབྱར་དགུན་སྟོན་དཔྱིད་མེད་པ་ནམ་ཡིན་ན་གང་གང་རེ་ཟ་བསམ་ནའང་ཟ་རྒྱུ་ཡོད། དེ་འདྲ་བྱས་ན། དེ་ནས་དེ་གི་ད་ཚང་མ་གི་འཚོ་བ་ཕར་ལྟ་ན་དཔེ་ཧ་ཅང་གི་ཡར་རྒྱས་ལྟ་ན་ཕུན་སུམ་ཚོགས་པ་འདྲ་བོ་དེ་འདྲ་ཟིག་ཡོད་རེད་བ། རེད། དེ་ཡིན་ནའང་དེ་ནས་དེ་དཔེ་མི་ལ་དེ་ནས་མ་འཕྲོད་པ་རེད། ད་དེ་འདྲ་ཟིག་དེ་གི་ཡིན་གི་འདུག་དེ་ཡང་ང་ཚོས་ད་ལྟ་ཡང་ཟེར་འདུག་སྔ་མ་ཡང་དེ་ནས་ང་ཚོས་དེ་ནས་རྒྱུད་བཞི་ད་དེ་ཚོ་ནང་ལའང་ད་དེ་འདྲ་གསུངས་འདུག་བ་རེད། དེ་འདྲ་ཡིན་དུས་ད་ང་ཚོ་སོ་སོ་རང་གི་ཟ་མ་དེ་ཟ་དགོས་འདུག་ཟེར། ང་ཚོ་གཞན་གི་ཟ་མ་དེ་ཡག་པོ་མ་རེད་ཟེར་གི་ཡོད་མ་རེད། རེད། ཟེར་གི་ཡོད་མ་རེད། གཞན་གི་ཟ་མ་གི་ནང་ལ་དེ་ནས་སྡུག་པོ་ཡང་ཡོད་རེད། གཞན་གི་ཟ་མ་གི་ནང་ལ་ཡག་པོ་ཡང་ཡོད་རེད། རེད། སྣ་མ་སྣ་ཚོགས་པ་ཡོད་རེད། ད་ཡིན་ནའང་ང་ཚོ་མཐོ་སྒང་ལ་དེ་ནས་འཚར་ལོངས་བྱུང་མཁན་གི་མི་ཟིག་ཡིན་ན་དངོས་གནས་དྲང་ནས་མཐོ་སྒང་གི་ཟ་མ་དེ་དེ་ནས་དེ་གི་ཟ་དགོས་འདུག་དེ་ཡིན་ན་དཔེ་ཡག་པོ་ལུས་པོ་ལ་ཡག་པོ་འཕྲོད་གི་འདུག་དེའི་ཐོག་ནས་དེ་གི་ད་ང་ཚོ་དེ་ལ་དཔལ་འབྱོར་གི་ཡང་ཡོང་སྒོ་ཡང་ཡག་པོ་ཡོད་གི་འདུག་དེ་འདྲ་བ་ཟིག་གི་དེ་ནས་དེ་གི་ད་ཐོན་ལས་གི་དེ་མུ་མཐུད་དུ་དེ་གི་ད་དེ་ལ་འབྲེལ་བ་མང་པོ་ཟིག་འདུག་གི་རེད། དེ་རྣམ་པ་ཐམས་ཅད་ཀྱིས་མཁྱེན་བཞིན་པ་རེད། དེ་འདྲ་ཡིན་དུས་ང་ཚོ་འདི་གལ་ཆེན་ཡིན་པ་དེ་ཚང་མ་གི་དེ་ནས་གོ་དགོས་གི་འདུག་ཟེར། དེ་དང་པོ་ཡིན། དེ་ནས་གཉིས་པ་དེ་དེ་ནས་གང་རེད་ཟེར་ན། དེ་ནས་ཁྱེད་རྣམ་པ་དེ་རིང་འདི་ན་ང་ཚོ་ད་རེས་འདི་ལ་དེ་གི་ཟ་ཁང་ཆེ་ཆེ་ཆུང་ཆུང་དེ་གི་ད་13་དེ་འདྲའི་ལྷག་ཟིག་དེ་གི་འདུག་རེད། དེ་ནས་འདུག་དེ་གི་དེ་ཚོ་ཚང་མ་གི་དེ་གི་ད་ང་ཚོ་འདི་ལ་ད་འདི་སངས་རྒྱས་སྟོབས་ལྡན་ཡིན་ན་རེད། རྒན་ཀརྨ་བདེ་ལེགས་ཡིན་ན་རེད། གཅིག་གི་ང་ཚོ་དེ་གི་ཁྲིམས་གི་དེ་ནས་ཚོགས་པ་ཚོམས་ཟིག་དེ་ནས་དེ་གི་དེའི་ནང་ལ་ཚང་མ་བཞུགས་འདོད་ཡོད་པ་ཚོ་ཟེར་གི་ཡོད། ང་ཚོ་བཞུགས་འདོད་མེད་ན་མ་བཞུགས་ན་ཆོག་གི་རེད། བཞུགས་འདོད་ཡོད་པ་ཚོ་དེའི་ནང་ལ་བཞུགས་ཟེར། དེའི་ནང་ལ་བཞུགས། དེ་ནས་ང་ཚོ་མཐོ་སྒང་གི་དེ་ནས་དེ་གི་ད་འདི་བཟའ་བཏུང་གི་དེ་ནས་དེ་གི་ཚོམས་དེའི་ནང་ལ་སྤྱིར་བཏང་ང་ཚོ་སྔ་མ་ང་ཚོ་དེ་ནས་དེའི་ནང་ལ་40་50་ཟིག་ཡོད། དེ་ནས་དེ་གི་ད་ད་ལྟ་འདིའི་ནང་ལ་10་ཁ་ཟིག་འདུག་དེ་ཚོ་དེ་གི་དེ་འདྲ་བྱས། དེའི་ནང་ལ་བཞུགས་ནས་དེ་ནས་རྗེས་མ་ང་ཚོ་མུ་མཐུད་ནས་དེའི་ནང་ལ་མཉམ་དུ་དེ་ནས་བཞུགས་ན། དེ་ང་ཚོ་རྗེས་མ་དེ་ནས་བོད་ཟས་གི་དེ་ནས་དེ་གི་ད་མཉམ་འབྲེལ་གི་དེ་ནས་དེ་གི་ཚོགས་པ་དེ་འདྲའི་ཆེན་པོ་ཟིག་དེ་ནས་རེད་འགྲོ་གི་རེད། དེ་ཡིན་དུས་དེ་ནས་ང་ཚོ་ནང་ལ་ཕར་ལས་ཀ་མང་པོ་ལས་ན་དེ་གི་ཆོག་གི་འདུག་ཟེར་རེད། གཅིག་གིས་གཅིག་ལ་བློ་འདྲི་ཡ་ད། དེ་ནས་གཅིག་གིས་གཅིག་ལ་རྒྱུ་ཆ་དེ་འདྲའི་དེ་མཁོ་འདོན་བྱེད་ཡ་ད། དེ་ནས་བདག་གཉེར་གི་སྐོར་ད་དེ་ཚོ་ལ་དེ་ནས་ལས་ཀ་ལས་ལུགས་ད་དེ་ཚོ་སྐོར་ལ་ང་ཚོ་ཕན་ཐོགས་འདུག་དེ་ནས་དེ་གཅིག་དེ་ཚང་མ་གི་དེ་གཅིག་ང་ཚོ་མར་གྱེས་ཚར་བའི་རྗེས་ནས་དེ་གཅིག་སེམས་ལ་བཞག་རོགས་གྱིས། ང་ཚོ་མཉམ་འབྲེལ་བཟོ་རེད། ང་ཚོ་མཉམ་འབྲེལ་བཟོ། དེ་ནས་རྗེས་མ་ང་ཚོ་དེ་རྒྱུ་ཆ་ག་རེ་ཡོད་ན་ཕན་ཚུན་གཅིག་གིས་གཅིག་ལ་བགོ་བཤའ། ཐོན་ཁུངས་གང་རེ་གི་ཡོད་ན་ང་ཚོ་གཅིག་གིས་གཅིག་ལ་དེ་ནས་དེ་འདི་བགོ་བཤའ་བྱས་ན་དེ་ཚང་མ་མཉམ་དུ་ཡར་རྒྱས་འགྲོ་རྒྱུ་དེ་གལ་ཆེན་པོ། ང་ཚོ་སྔ་མ་ནས་དེ་ནས་བཤད་མྱོང་། དེ་ནས་ད་རེས་ང་ཚོ་ཡིན་ན་འདྲ་འདྲ་རེད། དེ་ང་ཚོ་ཚང་མ་མཉམ་དུ་ཡར་རྒྱས་འགྲོ་བ་དང་ཐམས་ཅད་ལ་གོ་སྐབས་ཡོད་པ་དང་ཐམས་ཅད་མཉམ་དུ་ཡར་རྒྱས་འགྲོ་བ་རེད། དེ་འདྲའི་ཟིག་གི་ཐོག་ལ་བསམ་བློ་གཏང་རྒྱུ་མ་གཏོགས་ང་ཚོ་མི་མང་པོ་ཟིག་བསྡུས་ནས་དེ་ནས་མི་དེ་ཚོ་མི་གཅིག་ཡར་རྒྱས་འགྲོ་བ་དང་ཚོགས་པ་གཅིག་ཡར་རྒྱས་འགྲོ་བ་དང་དེ་འདྲའི་གི་དོན་དག་མ་རེད། དེ་འདྲ་ཡིན་དུས་དེ་ང་ཚོ་མཉམ་འབྲེལ་བྱས་ན་དེ་ནས་ཡག་པོ་འདུག་ཟེར། དེ་དོན་དག་གཅིག་ཡིན། དེ་ནས་དོན་དག་གཉིས་དེ་ང་ཚོ་དེ་ནས་ཟླ་བ་8་པ་གི་ཚེས་པ་15། ད་སང་ཉིན་ཕན་ཆོད་ནས་ད་ཟླ་བ་གཅིག་དང་ཕྱེད་ཀ་ཟིག་འདུག་དེ་ལ་དེ་ནས་ང་ཚོ་འདི་ནས་གསེར་རྟ་རྫོང་གི་གཙོ་བོ་བྱས་ནས་དེ་གི་ད་ང་ཚོ་སྲིད་གཞུང་གི་དེ་ནས་དེ་གི་གཙོ་བོ་བྱས་ནས་ད་ང་ཚོ་གི་བོད་ཡུལ་གི་དེ་ནས་ཐེངས་དང་པོ་གི་དེ་ནས་བཟའ་བཏུང་གི་རིག་གནས་གི་འགྲན་བསྡུར་གི་དེ་ནས་དེ་གི་འཚོགས་གི་རེད། འཚོགས་གི་རེད། དེ་དེའི་སྐབས་སུ་དེ་ནས་ཁྱེད་རྣམ་པ་ཚང་མ་སུ་བཞུགས་ན་ཚང་མ་ཕེབས་ཤོག་དེ་ནས་ཕེབས་ཤོག་དེ་ནས་དེའི་ནང་ལ་དེ་ནས་དཔེར་ན་དེ་ འགྲན་བསྡུར་གི་ནང་ལ་ཞུགས་ན་དེ་གི་ད་ཨང་དང་པོ་གཉིས་པ་གསུམ་པ་དེ་འདྲ་ཟིག་མ་གཏོགས་པ་ཚང་མ་ལ་དེ་ནས་དེ་བྱ་དགའ་ཐོབ་འགྲོ་རྒྱུ་ད་ཚང་མ་ལ་གཟེངས་རྟགས་ཐོབ་འགྲོ་རྒྱུ་དེ་འདྲ་ཡོད་མ་རེད། ད་ཡིན་ནའང་ཚང་མ་ལ་གོ་སྐབས་གཅིག་འདུག་ཟེར་ཏེ། གོ་སྐབས་དེ་ག་རེ་རེད་ཟེར་ན། དཔེར་ན་དེ་རིང་ཡིན་ན་ང་ཚོ་དེ་ནས་དེ་གི་ད་ཚང་མ་ལ་གོ་སྐབས་སྤྲད་ནས་རྣམ་པ་ཚོ་འདི་ནས་མར་དེ་སོ་སོ་གི་རྒྱབ་ལྗོངས་གི་དེ་ནས་དེ་གི་ད་རྟགས་མ་ཡང་རྒྱབ་ལ་བཞག་ནས་ཚང་མ་ཁ་བརྡ་བྱས་ནས་དེ་འདྲ་རེད། ནམ་རྒྱུན་ཡིན་ན་ང་ཚོ་དེ་ནས་བོད་ཟས་དེ་འདྲའི་བོད་ཟས་ཆུང་ཆུང་ཡིན་ན་ད་འབྲིང་རིམ་མན་ཆད་གི་དེ་འདྲའི་དེ་གི་བོད་ཟས་ཟིག་གི་དེ་ནས་ད་བརྙན་འཕྲིན་འདྲ་མི་འདྲ་མང་པོ་དེ་སོ་སོ་རང་གིས་ལས་ན་དེ་རེད་མ་གཏོགས་པ་གཞན་པ་ཐོག་ལ་དེ་ནས་འགྲོ་དགོས་ན་ཡང་དེ་ཟིག་དེ་ཡང་ཁག་པོ་འདྲ་བོ་རེད། དཔེར་ན་དེ་བརྙན་འཕྲིན་ཁང་ཆེ་དེ་ཟིག་ཆེ་བོ་འདྲ་བོ་དེ་འདྲའི་གི་ནང་ལ་དེ་ཁྱབ་བསྒྲགས་འགྲོ་དགོས་ན་ཡང་ང་ཚོ་དེ་གོ་སྐབས་ཡོད་ཀྱི་དེ་ཟིག་ཁག་པོ་འདྲ་བོ་རེད། ཡིན་ན་ང་ཚོ་འདི་འདྲའི་མཉམ་དུ་དེ་ནས་བྱས་བཞག་དུས་དེ་ནས་ཚང་མ་ཕར་ཁྱབ་བསྒྲགས་རེད་འགྲོ་གི་རེད། ཚང་མ་ལ་དེ་ནས་ཁྱབ་བསྒྲགས་རེད་འགྲོ་གི་རེད། དེ་ཡིན་ན་དེ་གོ་སྐབས་ཡག་པོ་ཞིག་རེད། དེ་ནས་གཞན་དུ་དེ་འགྲན་བསྡུར་གྱི་སྐབས་དེ་ལ་དེ་ནས་དེ་གི་ད་གཞུང་ཕྱོགས་ཀྱི་དེ་ནས་དེ་གི་ད་འདི་བརྙན་འཕྲིན་ལས་ཁུངས་དེ་འདྲ་ཡང་དེ་ནས་ཡོང་གི་རེད། དེ་གཞུང་ཕྱོགས་ཀྱི་དེ་ནས་མཉམ་འབྲེལ་ལས་འདི་བརྙན་འཕྲིན་གྱི་ལས་ཁུངས་དེ་ཡོང་དུས་དེ་ནས་དེའི་དེ་ནས་ཕར་ཐད་གཏོང་དང་དེ་སོགས་ཀྱི་ཐོག་ནས་དེ་ད་ཁྱབ་བསྒྲགས་མང་པོ་དེ་ནས་བྱས་བཞག་དུས་དེ་ནས་ང་ཚོ་དེ་ད་ཚོང་ཁང་དེའི་ནང་ལ་ཟ་ཁང་ཡོང་མཁན་ཚང་མ་དེ་ལ་དེ་དེའི་ཁྱབ་བསྒྲགས་དེ་ཡག་པོ་ཟིག་རེད་འགྲོ་གི་འདུག་རེད། དེ་ཡག་པོ་རེད་འགྲོ་གི་འདུག་དེ་མ་གཏོགས་པ་བྱ་དགའ་དེ་ཚང་མ་ལ་ཐོབ་གི་རེད་ཟེར་ན་ཐོག་ཚང་མ་ལ་ཐོབ་གི་མ་རེད། ད་ཁ་ཤས་ལ་ཐོབ་ཀྱི་རེད། ཚང་མ་ལ་ཐོབ་མཁན་གྱི་བྱ་དགའ་ཟིག་ག་བ་ཡོད་རེད། ཚང་མ་ལ་ཐོབ་ན་དེ་བྱ་དགའ་ཟེར་ཟེར་གི་མ་རེད། དེ་འདྲ་རེད། ད་ཡིན་ནའང་དེ་གོ་སྐབས་ཡག་པོ་འདུག་དེ་ཡིན་ན་དེ་གི་དེའི་ནང་ལ་དེ་ནས་དེ་གི་ཕེབས་མཁན་ཚོ་གི་དེ་ནས་ད་ལྟ་ནས་སོ་སོ་གི་དེ་ནས་གྲ་སྒྲིག་བྱས་ནས་དེ་གི་ད་དཔེར་ན་རྗེས་ནས་ང་ཚོ་གི་དེ་གི་དེའི་ནང་ལ་བྱ་དགའ་དེ་དེ་ད་ག་འདྲ་བྱས་ཡོང་ན་ཡང་དེ་ང་ཚོ་རྗེས་མ་དེ་ལ་དཔྱད་འདེམས་བྱེད་མཁན་གི་དེ་ནས་ཚོགས་པ་ཟིག་དེ་ང་ཚོ་མདོ་དབུས་ཁམས་གསུམ་ནས་དེ་ནས་རིག་ནས་དེ་འདྲ་བྱེད་གི་རེད། དེ་ནས་ཁོ་ཚོ་གི་དེ་ནས་ཚད་གཞི་ཟིག་དེ་ནས་བཞག་ཡོང་གི་རེད། ད་ལྟ་ཡིན་ནའང་དེ་ནས་སྤྱིར་བཏང་དེ་ནས་དཔེར་ན་གཅིག་ནས་ཟ་མ་གི་བྲོ་བ་ཡག་དང་མི་ཡག་གཉིས་དེ་ཕར་ལྟ་ས་ཡག་དང་མི་ཡག་གསུམ་དེ་ང་ཚོ་གི་ཟས་རྒྱུ་ཆ་དེ་ཡག་པོ་ཡིན་དང་མིན། དེ་ནས་གཟུགས་པོ་ལ་དེ་ནས་འཕྲོད་བསྟེན་གི་ཐོག་ལ་ཡག་པོ་ཡོད་དང་མེད་ད་དེ་འདྲའི་གི་སྐོར་ཁ་ཤས་ཟིག་ཡིན་གྱི་རེད། དེ་འདྲ་ཡིན་དུས་དེའི་སྐོར་ལ་སོ་སོ་གི་ད་ལྟ་ནས་དེ་ནས་དེ་གི་ད་གྲ་སྒྲིག་བྱས་ནས་དེ་གི་ཟ་མ་དེ་ག་འདྲ་གཅིག་ཡོད་ན་ཆོག་གི་རེད། གཉིས་གསུམ་བཞི་དེ་འདྲ་ཁྱེར་ཡོང་ན་ཆོག་གི་རེད། གང་ལྟར་དེ་ནས་དེ་གི་ད་སང་ནངས་སོ་སོ་ལ་དེ་གི་དེའི་ནང་ལ་ཡོང་མཁན་དེ་ཚང་མ་ལ་གོ་སྐབས་དེ་ནས་དེ་གི་འདུག་དེ་ཡིན་དུས་དེ་ནས་རྣམ་པ་ཚོ་གི་དེ་ནས་དེ་གོ་སྐབས་དམ་འཛིན་བྱེད་རོགས་བྱེད་ཟེར་གྱི་དེ་གཅིག་ཡིན། གཉིས་དེ་དེ་ནས་ང་ཚོ་ད་ལོ་སྐབས་གསུམ་པ་གི་དེ་ནས་དེ་གི་མཐོ་སྒང་གི་རིག་གནས་གི་དེ་ནས་བགྲོ་གླེང་ནམ་རྒྱུན་ང་ཚོ་དེ་གི་ཁྲིན་ཏུའུ་ལ་དེ་ནས་འཚོགས་བསྡད་པ་དེ་དེ་གི་ད་ལོ་ང་ཚོ་འཚོགས་ཐུབ་ཡོད་མ་རེད། རྒྱུ་རྐྱེན་ཁ་ཤས་གི་དབང་གིས། དེ་ནས་དེ་ང་ཚོ་དེ་གི་ཟླ་བ་10པ་གི་ནང་ལ་སྟོན་ཁ་ཟླ་བ་10པ་གི་ནང་ལ་དེ་ང་ཚོ་དེ་ནས་ཕལ་ཆེར་དེ་ནས་དེ་གི་དེའི་སྐབས་སུ་དེ་ནས་ད་དེ་ལ་ཅིག་བར་ཆད་དེ་འདྲའི་གཞན་པ་མེད་ན་དེའི་སྐབས་སུ་ང་ཚོ་དེ་ནས་འཚོགས་གི་རེད། དེ་འཚོགས་གི་ཡིན་ན་དེའི་སྐབས་སུ་དེ་ནས་ཡང་སོ་སོ་མཉམ་ཞུགས་དེ་ནས་བྱེད་ན་འདོད་མཁན་དེ་ཚོ་ཚང་མ་དེ་ནས་ཡོང་དེ་ནས་ཕེབས་རོགས་གནང་། གལ་ཏེ་ཡོང་ན་དེ་ང་ཚོ་ཡིན་གཅིག་མིན་གཅིག་དེའི་སྐབས་སུ་ཡང་དེ་ང་ཚོ་རྗེས་མ་ལས་འགན་དེ་ནས་དེ་བཞག་ཡོང་གི་རེད། ལས་འགན་ད་དེའི་སྟེང་ལ་ཞུགས་ཚར་དུས་ད་ང་ཚོ་འདི་འདྲ་འདི་འདྲ་འདྲ་བྱེད་དགོས་ཟེར་ནས་ལས་འགན་དེ་འདྲའི་གི་ད་དོན་ཚན་དང་པོ་གཉིས་པ་གསུམ་པ་འདྲ་བོ་དེ་འདྲའི་དེ་གི་ད་རྗེས་མ་དེ་འདྲའི་ཚང་མ་ལ་དེ་ནས་སྤྲད་ཡོང་གི་རེད་མ་གཏོགས་ཡང་དེ་འདྲའི་མེད་ན་ཡང་ཚང་མ་ཡོང་བསམ་བསམ་ཚང་མ་ཡོང་དེ་ནས་ཡང་དོན་དག་ཡང་ཆེན་པོ་མེད་པ་དེ་འདྲའི་རེད་སོང་ན་འགྲིག་གི་མི་འདུག་དེ་ཡིན་དུས་དེ་སེམས་ལ་བཞག་རོགས་གྱིས་ཟེར་དེ་གི་དེ་དོན་དག་གཉིས། དེ་ནས་དོན་དག་གསུམ་གི་ཐོག་ལ་ད་ང་ཚོ་ད་ལྟ་དེ་གོང་ལ་དེ་འདྲའི་བཤད་པ་དེ་རེད། ང་ཚོའི་རྒྱུད་བཞི་གི་ནང་རེད། དེ་འདྲ་བ་ཟིག་གི་ནི་དེ་གི་ད་ང་ཚོའི་ཆོས་ལུགས་གི་ནང་ལ་ཅིག་བསམ་པའི་ཀུན་སློང་འདྲ་འདི་ཚོ་སྐོར་བ་དེ་དཔེ་ཧ་ལས་པ་ཡག་པོ་ཡོད་པ་དེ་ང་ཚོ་བཤད་མ་དགོས་པ་རེད་ཟེར་རེད། དེ་རེད། ད་ཡིན་ནའང་ང་ཚོ་ལ་མེད་པ་གཅིག་དེ་ག་རེ་ཟེར་ན་དེ་ནི་དེ་སྟོང་ཆ་འདྲ་བོ་དེ་གང་རེད་ཟེར་ན། དེ་ནི་ཟས་ཁང་ཟིག་ཡིན་ན་ཟས་ཁང་དེ་ལ་བདག་གཉེར་ད་ག་འདྲ་བྱེད་དགོས་རེད། རེད། དེ་གི་དེའི་སྐོར་ལ་དེ་ནི་རིག་པའི་གཞུང་ལུགས་དེ་ནི་ད་མང་པོ་འདུག་བ། དེ་ཚོ་དཔེ་དགེ་ཀརྨ་བདེ་ལེགས་ལགས་ཁོང་རྣམ་པ་གི་དེ་ནི་སྤྱིར་བཏང་བཟོ་ཡོད་ས་རེད། བཟོ་ཡོད་ས་རེད། ད་ནི་ཡིན་ན་དེ་གི་ད་ལྟ་ད་དཔེར་ན་འདི་ནུབ་ཕྱོགས་དེ་ཡིན་ན་འདྲ་གི། དེ་ནི་དེ་གི་རྒྱ་ནག་ཡིན་ན་འདྲ་གི། དེའི་གི་སྐོར་གི་ནི་དཔྱད་རྩོམ་འདྲ་དེ་ནི་དཔེ་ཆ་ཆུང་ཆུང་འདྲ་རེད། དེ་འདྲའི་མང་པོ་དེ་ནི་དེ་གི་ད་ཡོད་རེད། དེ་གི་དེ་ཡིན་ན་ང་ཚོ་ཡང་རྗེས་མ་མཉམ་དུ་ཐམས་ཅད་གི་དེ་ནི་ཁྱེད་རྣམ་པ་གི་ནང་ནས་རྒྱ་ཡིག་དེ་ནི་ཡག་པོ་ཤེས་མཁན་དེ་ཚོ་གི་དེ་ནི་དེ་ཚོ་བོད་ཡིག་གི་ཐོག་ལ་ཡག་པོ་བསྒྱུར་རོགས་གནང་ཟེར་རེད། ང་ཚོ་དཔེར་ན་མགྲོན་པོ་ཟིག་དེ་ནི་དེ་གི་ད་སྣེ་ལེན་བཟོ་དགོས་ན་ང་ཚོ་དོ་སྣང་བཟོ་དགོས་ས་ག་ཚོད་ག་རེ་ག་རེ་འདུག་གཟབ་གཟབ་དེ་ནི་ག་འདྲ་བཟོ་དགོས་འདུག་དེ་ནི་མགྲོན་པོ་ཚོ་ལ་ཞབས་ཕྱི་སྣེ་ལེན་ག་འདྲ་བྱེད་དགོས་འདུག་དེ་ནི་བདག་གཉེར་དུ་ག་འདྲ་བྱེད་དགོས་འདུག་གཙང་སྦྲ་ག་འདྲ་བྱེད་དགོས་འདུག་རེད། དེ་ཚོ་གི་སྐོར་དུ་ད་ང་ཚོ་ལ་བོད་པ་གི་དེ་ནི་རིག་པའི་གཞུང་ལུགས་ཀྱི་ནང་ལ་ནི་དེ་ནི་ད་ཡང་ཆེན་པོ་ཆེན་པོ་ཟིག་ཁྱད་པར་དུ་དེང་རབས་ཀྱི་སྐོར་དེ་ལ་དེ་ང་ཚོ་དེང་སང་གི་མིས་དེ་ནི་བྲིས་ཀྱི་དེ་འདྲ་དེ་ཅིག་ཅིག་ཅིག་ཡོད་ཀྱི་མ་རེད། དེ་མེད་ན་ དེ་ཚོའི་སྐོར་དུ་དེ་ནས་ཡིག་སྒྱུར་དེ་ནས་ཡག་པོ་དེ་ནས་བཟོ་ཡ། དེབ་མ་གཅིག་ལས་མ་ཐུབ་ན་དེབ་མ་གཅིག་ལས་མེད་ན་འགྲིག་གི་འདུག་དེབ་མ་གཉིས་ལས་མེད་ན་འགྲིག་གི་འདུག་དེ་ཡིག་སྒྱུར་ཡག་པོ་བཟོ། ཡིག་སྒྱུར་བཟོ་ནས་དེ་ང་ཚོའི་ཚོགས་པ་དེའི་ནང་ལ་བཏང་ཡོང་ན། དེ་ནས་དེ་ལ་ག་རེ་ཟེར་གི་རེད། དེ་ལ་ཐོན་ཁུངས་བགོ་བཤའ་ཟེར་གྱི་དེ་ད་དེ་འདྲ་ཟིག་རེད། ཐོན་ཁུངས་བགོ་བཤའ་ཟེར་གྱི་དེ་དེ་ང་ཚོ་གཅིག་གིས་གཅིག་ཕན་ཚུན་བགོ་བཤའ་རྒྱབ། གཅིག་གིས་གཅིག་ལ་རོགས་པ་དེ་འདྲ་རེད་བ། འོ་དེ་ཡིན་དུས། དེ་ཚོའི་སྐོར་དེ་ལ་བསམ་བློ་གཏང་དགོས་གཅིག་རེད། དེ་ནས་གཉིས་དེ་དེ་ནས་ང་ཚོ་ཚོང་གི་སྐོར་ལ་ཡང་དེ་དང་འདྲ་བ་རེད། དཔེར་ན་ངས་ཟས་ཁང་དེ་ནས་ད་མི་20་ཐམ་པ་ཤོང་ས་དེ་འདྲ་ཟིག་གི་དེ་ནས་ཟས་ཁང་ཟིག་བཙུགས་བསམ་ན། འོ་དེ་ནས་དེ་ཁོར་ཡུག་གང་འདྲ་ཟིག་གདམ་དགོས་འོང་འདུག་སློབ་གྲྭ་གི་སྒོ་རྩ་ལ་དགོས་འོང་འདུག་ད་ལས་ཁུངས་ཀྱི་སྒོ་རྩ་ལ་དགོས་འོང་འདུག་ད་ཡང་མིན་ན་དེ་ནས་མི་མང་པོ་མེད་ས་ཟིག་ལ་དགོས་འོང་འདུག་ད་སློབ་གྲྭ་དང་ལས་ཁུངས་ཀྱི་སྒོ་རྩ་ལ་ཡིན་ན་ནི་མི་མང་པོ་ཡོད་རེད། ད་ཡིན་ནའང་དེ་ནས་ད་ཡང་གླ་ཆ་དེ་ཚོ་ཡང་ཆེན་པོ་རེད། མི་ཉུང་ཉུང་ཟིག་ལ་ཡོད་ས་ས་གི་གྲོང་ཁྱེར་གི་མཐའ་ཁ་འདྲ་བོ་དེ་འདྲ་ཟིག་ཡིན་ན་ནི་གླ་ཆ་ཙམ་མོ་རེད། ད་ཡིན་ནའང་དེ་ནས་ད་མི་མང་པོ་དེ་ནང་ལ་མེད། དེ་ནས་དཔེར་ན་ངས་མི་20་ཐམ་པ་གི་དེ་ནས་ཟ་མ་ཟ་ས་གི་ཟས་ཁང་དེ་འདྲ་ཟིག་ལས་ན་དེའི་ནང་ལ་ད་དེ་གཙང་སྦྲ་བཟོ་མཁན་གི་མི་ག་ཚོད་དགོས་འདུག་དེ་འདྲ་བ་ཟིག་གི་དེ་ཞབས་ཕྱི་བ་ག་ཚོད་དགོས་འདུག་དེ་ནས་འདི་མ་བྱན་ག་ཚོད་དགོས་འདུག་མ་བྱན་རྒན་པ་ག་ཚོད་དགོས་འདུག་གཞོན་པ་ག་ཚོད་དགོས་འདུག་དེ་ཚོའི་སྐོར་དེ་ཁོ་ཚོ་དེ་ནས་ད་དེང་རབས་ཀྱི་དེ་ནས་བཟའ་བཏུང་རིག་གནས་འདི་ཚོ་ནང་ལ་ཁྲིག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 ་ཏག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 ་ཡོད་ས་རེད། ཡོད་ས་རེད། ཡིན་ནའང་ད་ང་ཚོ་ལ་དེ་མེད་ཚར་དུས། ཡང་དཔེར་ན་ང་ཚོ་ལག་རྩལ་སློབ་གྲྭ་ནང་ནས་སློབ་མ་ཚོ་ཡང་ལག་རྩལ་དེ་རིགས་ཡོད་རེད་དེ། ཡིན་ནའང་ཕར་འགྲོ་ཚར་བའི་རྗེས་སུ་ཡང་དེ་ནས་ཚོང་རྒྱབ་ལུགས་དང་བདག་གཉེར་བྱེད་ལུགས་དང་དེ་ཚོའི་སྐོར་དེ་ཡག་པོ་མ་ཤེས་དུས་ཡང་དེ་ནས་དེ་ཡག་པོ་མི་འདུག་བ། དེ་ཡིན་དུས་དེ་འདྲའི་སྐོར་གྱི་ནི་དེ་ནས་རྒྱུ་ཆ་གང་རེ་ག་རེ་ཡོད་ན་ཡང་ཚང་མ་གི་དེ་ནས་བོད་ཡིག་གི་ཐོག་ལ་ཡག་པོ་བསྒྱུར་ནས། དེ་ནས་དེའི་ང་ཚོ་གི་ཚོགས་པ་གི་ནང་ལ་དེ་ནས་བཏང་ན་དེ་ཚང་མ་ལ་དེ་ནས་དེ་ཕན་ཐོགས་ཡག་པོ་ཡོང་འགྲོ་གི་འདུག་དེ་ཡིན་དུས་དེའི་ཐོག་ལ་ཡང་ཚང་མ་གི་དེ་ནས་དེ་ད་བསམ་བློ་དེ་བཏང་རོགས་གྱིས་ཟེར། དེ་ནས་དེ་ཡིན། དེ་ནས་དེ་མཇུག་མཐར་ད་དེ་རིང་ང་ཚོ་ཉི་མ་གཅིག་མ་གཏོགས་པ་དེ་ནས་དེ་ད་མྱོང་དཔྱོད་ཀྱི་ཚོགས་འདུ་དེ་ལ་ཉི་མ་གཅིག་མ་གཏོགས་པ་མི་འདུག་དེ་རིང་ཕྱི་དྲོ་ནས་དེ་ནས་དེ་ད་མཇུག་རྫོགས་འགྲོ་གི་རེད། དེ་ཡིན་དུས་དེ་རིང་གི་གནས་སྐབས་འདི་ལ་དེ་ནས་ཁྱེད་རྣམ་པ་ཕེབས་མཁན་ཚོ་ཡང་དེ་ནས་ཟ་མ་ཡང་དཔེ་ཡག་པོ་མང་པོ་དེ་ནས་དེ་ད་འདི་ན་བཟོས་འདུག་དེ་ནས་ཡིན་ན་དེ་ད་རྗེས་མ་ཡིན་ན་ད་རེས་རྒན་ཀརྨ་བདེ་ལེགས་ཀྱིས་གོང་ན་དེ་ནས་གསུངས་སོང་བ། ང་ཚོ་དེ་ནས་རྗེས་མ་ཡིན་ན་མུ་མཐུད་ནས་ང་ཚོ་དེ་ནས་དེ་སྤྱིར་བཏང་ང་ཚོ་ཟས་ཁང་དང་ཟས་ཁང་གི་བར་ལ་འགྲན་རྩོད་དེ་ཡང་ཡོད་དགོས་རེད། འགྲན་རྩོད་དེ་སྤྱིར་བཏང་ཡོད་དགོས་ཡ་ཟིག་རེད། དེ་འགྲན་རྩོད་དེ་ཡོད་ན་དེ་ཁོ་རང་ཡང་ཡར་རྒྱས་འགྲོ་ཡ་གི་དེ་ནས་ཡང་དེ་ནས་དེ་གི་ཤུགས་རྐྱེན་དེ་འདྲ་ཟིག་རེད། ད་ཡིན་ན་ཡང་ད་ང་ཚོ་དེ་ནས་འགྲན་རྩོད་སྡུག་པོ། འགྲན་རྩོད་སྡུག་པོ་དེ་རེད། དེ་ཡིན་ན་དེ་ནས་གཅིག་དེ་ཚོ་ཡར་རྒྱས་འགྲོ་ན་ཡང་གཅིག་གི་དེ་ཡར་རྒྱས་མ་འགྲོ་བ་གི་ཐབས་ཤེས་དེ་ནས་བྱེད། དེ་འདྲའི་འདྲ་བོ་ད་དེ་འདྲའི་ཕྲག་དོག་ད་དེ་ནས་བསམ་པ་སྡུག་པོ་དེ་འདྲའི་ཕན་ཚུན་གཅིག་གིས་གཅིག་བྱས་ན་དེ་ནས་ང་ཚོ་མཐའ་གཞུག་སྔ་མ་དེ་གྲུབ་འབྲས་དེ་གང་རེད། མཐའ་གཞུག་སྔ་མ་གྲུབ་འབྲས་དེ་ང་ཚོ་ཚང་མ་ཡར་རྒྱས་སུ་མ་འགྲོ་བ་དེ་ནས་དེ་རེད། དེ་ནས་དེ་རེད། དེ་ལ་སྒྲུང་ཟིག་ཡང་དེ་ནས་ད་བཤད་ཀྱི་འདུག་བ། དཔེར་ན་དེ་ནས་ད་མི་མང་པོ་ཟིག་དེ་ནས་ད་གི་ད། དེ་མི་རེ་རེ་གི་ལག་ལ་དེ་ནས་ད་གི་ད་ཁ་ལོ་ཟ་མ་ཟ་ཡ་གི་ཁ་ལོ་རིང་པོ་རིང་པོ་རེ་དེ་ནས་བཟུང་ནས་དེ་ནས་སོ་སོ་གི་རང་རང་གི་ཁ་ནང་ལ་ཟ་མ་ཟ་ཡ་དེ་དེ་འདྲ་བྱས་ཡོང་དུས་ད་ལག་ནང་ལ་ཡོད་པའི་དེ་ནས་དེ་ཁ་ལོ་དེ་ཡུ་བ་ཧ་ཅང་གི་རིང་པོ་རེད་བ། དེ་ནས་ད་སོ་སོ་གི་ཁ་ནང་ལ་འགྲོ་ཐུབ་གི་མ་རེད། དེ་ནས། ཨོ་དེ་ནས་ད་མི་དེ་ཚོ་ཚང་མ་མར་དམྱལ་བ་ལ་སྐྱེ་གི་རེད་ཟེར། གཞན་དོན་མ་བསྒྲུབས་ན་ཟེར། ཆོས་ལུགས་ཀྱི་དེ་ནས་དེ་དྲ་ཐོག་ལ་རི་མོ་དེ་འདྲ་ཟིག་འདུག་བ། དེ་ཆོས་ལུགས་ཀྱི་ནང་ནས་བྱུང་བ་དེ་འདྲ་ཟིག་རེད་དེ། ཨོ་དེ་འདྲ་བྱས་ན་རང་དོན་ཏག་ཏག་བསྒྲུབས་ན་ད་མཐའ་གཞུག་སྔ་མ་ཨོ་རང་གི་ཡང་དོན་འགྲུབ་གི་མ་རེད། ད་དམྱལ་བ་ལ་ལྷུང་གི་རེད། དེ་ནས་དེའི་ནང་ནས་མི་གཅིག་གིས་དེ་ནས་དེ་གི་ད་ཐབས་ཤེས་ཡག་པོ་ཟིག་དྲན་ནས་ད་ཁ་ལོ་གི་ཡུ་བ་དེ་དེ་འདྲའི་རིང་པོ་ཡིན་དུས་ད་ང་རང་རང་གི་ཁ་ནང་ལ་དེ་གི་ད་བླུགས་ཐུབ་གི་མི་འདུག་བ། དེས་ན་ངས་ཁྱོད་རང་གི་ཁ་ནང་ལ་བླུགས། ཁྱོད་ངའི་ཁ་ནང་ལ་བླུགས། ང་ཚོ་ཚང་མས་གཞན་གི་དེ་ནས་དོན་བསྒྲུབས་ནས་དེ་འདྲའི་སོང་ན་མཐའ་གཞུག་ཚང་མ་ཡར་རྒྱས་འགྲོ་ནས་དེ་དེ་ཚང་མ་དེ་ནས་ཞིང་ཁམས་ལ་སྐྱེ་གི་རེད་ཟེར། གཞན་དོན་བསྒྲུབས་ན་ཞིང་ཁམས་ལ་སྐྱེ་གི་རེད་ཟེར་ཟེར་ཡ་གི་ད་ཆོས་ལུགས་ཀྱི་དེ་ནས་གི་དེ་སྒྲུང་དེ་འདྲ་ཟིག་རེད། དེའི་རི་མོ་དེ་དྲ་ཐོག་ལ་འདུག་གི་རེད། ད་དེ་འདྲའི་འདྲ་བོ་ཟིག་རེད། དེ་ཡིན་དུས་དེ་མཇུག་མཐར་ང་ཚོ་ད་ལྟ་དེ་ནས་དེ་ད་བོད་ཀྱི་དེ་ནས་བཟའ་བཏུང་གི་རིག་གནས་འདི་ད་རུང་ཡིན་ན་ད་ཁ་འཐོར་ད་ནི་དེ་ནས་དེ་ད་རུང་ཡར་དེ་ཡག་པོ་ཟིག་དེ་ནས་སྨིན་ཐུབ་ཡོད་མ་རེད། ཤུགས་རྐྱེན་ཡག་པོ་ཟིག་ད་རེས་འགྲོ་ཐུབ་མི་འདུག་བ། དེའི་སྐབས་དེ་ལ་ཚང་མ་གི་དེ་ནས་དེ་ང་ཚོ་འདི་སྟོབས་ཤུགས་དེ་ནས་གཅིག་སྒྲིལ་བྱེད་ཀྱི་ད་ཚང་མ་གི་ནི་དེ་ནས་ཕན་ཚུན་དེ་ནས་རོགས་བྱེད་ཀྱི་མཉམ་འབྲེལ་བྱེད་ཀྱི་དེ་འདྲ་ཟིག་གི་ཐོག་ནས་ཚང་མ་ཡར་རྒྱས་ལ་འགྲོ་རྒྱུ་དེ་དེ་འདྲ་ཟིག་ཡོང་ན་དཔེ་ཡག་པོ་རེད་འདུག་དེ་ལ་བསམ་བློ་བཏང་རོགས་བྱེད་ཟེར་གྱི་དེ་ཡིན། དེ་ནས་གཞན་པ་ཅིག་མེད། ཐུགས་རྗེ་ཆེ།